ད་ད་རིང་ངས་ཐོག་མ་དེ་ལ་སྐྱབས་མགོན་རིན་པོ་ཆེ་མཆོག་གི་རྒྱལ་བའི་སྐུ་ཡི་ལྷག་དཀར་བཟང་ཞུ་ཡ་ཡིན་ར། ཨ་ནི་ད་ད་རིང་དེ་ལ་ཐད་གཏོང་ཐུང་ཐུང་ཅིག་ཡོང་ན་བསམ་སོང་། ཨ་ནི་རྣམ་པ་ཚང་མས་ཀྱིས་ད་རིང་རྒྱལ་བ་རིན་པོ་ཆེ་མཆོག་གི་ད་ལྟ་ངོ་དེབ་དང་ཨ་ནི་བརྙན་ཐུང་བརྒྱུད་ནས་ཨ་ནི་གཟིགས་ཡོད་ཤག་རེད། ད་ད་རིང་ངས་ཕ་གི་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་སྒར་ཨ་ནི་དགའ་ལྡན་བླ་སྤྱི་ནང་ལོགས་ལ་ད་ལྟ་མོན་གྷོ་སེར་སྐྱ་ཡོངས་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་མཆོག་ད་ཕ་གི་ཞབས་སོར་འཁོད་བྱས་ནས་ད་བཞུགས་ཞག་ཟླ་བ་གཅིག་ལྷག་འགྲོ་གི་ཡོད་རེད་བ། སོང་ཙང་ཨ་ནི་ད་རིང་ཕ་གི་ལ་སེར་སྐྱ་ཡོངས་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་མཆོག་ལ་བརྟན་བཞུགས་དང་ཨ་ནི་མོན་གྷོ་འདོད་རྒུ་གླིང་སེར་སྐྱ་ཡོངས་ནས་ཨ་ནི་བཀའ་དྲིན་རྗེས་དྲན། ད་ཁོང་གི་བཀའ་དྲིན་རྗེས་དྲན་ཆེད་དུ་ཨ་ནི་འདུག་སེ་བྱས་ནས་ད་ལྟ་གསེར་གྱི་རྡོ་རྗེ་འཁོར་ལོ་ཡ་འདུག་སེ་ཕུལ་བ་དང་ཨ་ནི་བརྟན་བཞུགས་ཕུལ་བ་འོ་དེ་འདྲ་རེད་འདུག་སོང་ཙང་ད་འདི་ཧ་ལས་པའི་གི་ཨ་ནི་མོན་གྷོ་སེར་སྐྱ་ཡོངས་ལ་ཨ་ནི་སྐལ་བ་བཟང་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་འདུག་སེ་ཞིག་གི་སྐྱབས་མགོན་རིན་པོ་ཆེ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་ཡར་ཕུལ་བ་འདི་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན་ར། ད་འདི་ནས་ད་ཁ་སང་འདིར་བ། ཕྱི་ཟླ་དང་པོའི་གི་ཚེས་20ལ་ཨ་ནི་ད་ལྟ་དེ་སྔོན་ལ་ཨ་ནི་ད་ང་ཚོའི་གཞུང་བསྟེན་དགྲ་ལྷ་གནས་ཆུང་ཆོས་རྒྱལ་ཆེན་པོ་མཆོག་གིས་ཨ་ནི་བཀའ་ལུང་ཕེབས་བྱས་ནས་ཨ་ནི་ད་དེ་ལ་ཨ་ནི་འབྲས་སྤུངས་བླ་སྤྱི་དང་ཨ་ནི་ད་གང་བྱེད་འགོ་ལས་ཡོངས་ཀྱིས་ཨ་ནི་འདུག་སེ་བྱས་ནས་ད་ལྟའི་གི་རི་བོ་དགེ་ལུགས་པའི་གི་ཨ་ནི་མིང་འཛིན་པ་ད་གང་བྱེད་སྐུ་ཚབ་གཉིས་ལ་ཨ་ནི་འདུག་སེ་ཅིག་ཕར་བཀའ་ཡིག་བཏང་བྱས་ནས་ཨ་ནི་དེ་དེ་བཞིན་གྱི་ད་ལག་བསྟར་དེ་ཨ་ནི་ཁ་སང་ཕྱི་ཟླ་དང་པོའི་ཚེས་20ལ་ཨ་ནི་འདུག་སེ་གནང་འདུག་ཨ་ནི་འོ་དེ་འདྲ་བྱས་ནས་ད་འདི་བརྙན་ཐུང་འདི་ཁ་སང་ང་ཚོ་ཞོགས་ཀས་ནས་ད་འདི་གི་བརྒྱུད་རིམ་གྱི་བརྙན་ཐུང་འདི་མཐོང་ཡོང་དུས་ག་ནི་ཨ་ནི་ང་རང་ལ་ཡིན་ན་ད་མི་མང་མང་པོ་ཅིག་ལ་དེ་དེ་བཞིན་གྱི་སླེབས་ཡོད་རྒྱུ་རེད་བསམ་གྱི་འདུག་ར། དང་པོ་འདི་བརྙན་ཐུང་འདི་ཚོ་མཐོང་བ་དང་ཁོ་རང་ལ་ཧ་ལས་པའི་གི་ཧང་སང་ཡ་དང་ཧོན་འཐོར་སོང་ར། ཨ་ནི་འདི་ད་དང་པོ་ད་ཁོ་ཚོས་གི་ད་ཕ་གི་ལ་བཤགས་པ་བྱེད་ཡ་དང་འགྱོད་བཤགས་བྱེད་ཡ་དང་དེ་ཚོ་མི་ད་དགོན་པ་རང་གི་ཁྲིམས་དང་སྒྲིག་གཞི་ཡོད་ར། གྲྭ་ཚང་གི་ཁྲིམས་དང་སྒྲིག་གཞི་དེ་ཚོ་ལ་ཁས་ལེན་བྱེད་དགོས་ར། ཨ་ནི་འདི་མང་གཙོའི་གི་འདི་འགལ་སོང་ལབ་ནི། ད་མང་གཙོའི་ཐོབ་ཐང་འཕྲོག་སོང་། མང་གཙོའི་གི་འགྲོ་ལུགས་འགྲོ་སྟངས་འགལ་སོང་ལབ་ནི་གཅིག་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཨ་ནི་བྲིས་བསྡད་ཡ་དང་སྐད་ཆ་བཤད་བསྡད་ཡ་དེ་ཚོ་གནས་ཚུལ་ལོགས་ཀ་ཅིག་རེད། སོ་སོ་སོ་སོའི་གི་དགོན་པ་གྲྭ་ཚང་ཡིན་ན་རེད། ཨ་ནི་ད་ཕ་གི་གདན་ས་ཁག་ནང་ལོགས་ལ་ཁྲིམས་དང་སྒྲིག་གཞི་ཡོད་རེད་བ། འདི་བྱེད་སོང་གི་ལག་བསྟར་བྱེད་ཀྱི་རེད། མ་གཞི་འདི་མང་གཙོ་ཐོབ་ཐང་འཕྲོག་པ་དང་དེ་འདྲ་རྩ་བ་ཉིད་ནས་མ་རེད་བ། ག་རེ་ཡིན་ན་སོ་སོ་སོ་ཚོགས་པ་ཅིག་ཡོད་ན་རེད། དེ་གྲྭ་ཚང་ཅིག་ཡོད་པ་ཡིན་ན་རེད། ག་རེ་ཡིན་ན་སོ་སོའི་གི་སྤྱི་ཚོགས་ཅིག་ག་རེ་ཡོད་པ་ཡིན་ན་འདི་ལ་སྒྲིག་གཞི་ཅིག་ཡོད་རེད་བ། ཁྲིམས་དང་སྒྲིག་གཞི་དེ་དེ་བཞིན་གྱི་ལག་བསྟར་བྱེད་ཡོད་རེད་བ། སོང་ཙང་འདི་གནས་ཚུལ་ད་ལྟ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཨ་ནི་ད་ཁ་ལོར་མང་གཙོ་རེད་ལབ་ནི་ཨ་ནི་འདི་ཐོབ་ཐང་འཕྲོག་སོང་ལབ་ནི་ཅིག་འགྲེལ་བཤད་ལོག་པ་ཅིག་རྒྱག་འདུག་འདི་ཨ་ནི་ཁོ་རང་གདན་ས་གྲྭ་ཚང་ཁག་ཅིག་ཁྲིམས་དང་སྒྲིག་གཞི་གཞི་བཟུང་ཅིག་ད་འགྲོ་བསྡད་ཡོད་ར། ད་ང་རང་དང་པོ་ཅིག་མཐོང་ཡོང་དུས་ག་ནི་ཨ་ནི་གྲྭ་པ་མང་པོ་ཅིག་བང་བསྒྲིགས་ནས་ཨ་ནི་ཁ་བཏགས་འཁྱེར་ནས་ཨ་ནི་ཕྱི་ལོགས་ལ་སྒུག་བསྡད་པ་བརྙན་ཐུང་འདི་དང་པོ་འདི་མཐོང་སོང་ཨ། འོ་འདི་རེད། ཨ་ནི་འདི་རྗེས་ནས་ད་ལྟ་ད་ཁོ་རང་གཉིས་ཀྱིས་བཤགས་པ་བྱེད་པ་གི་ཨ་ནི་ཁས་ལེན་དམ་བཅའ་གཙང་མ་བཞག་པའི་གི་ཡིག་ཆ་དེ་ཚོ་རྗེས་ནས་མཐོང་སོང་ཨ། ད་དང་པོ་བརྙན་ཐུང་འདི་མིག་ལ་ཤར་ཡོང་དུས་ག་ནི་གྲྭ་པ་མང་པོ་ཅིག་བང་བསྒྲིགས། འདི་དཀྱིལ་མ་འདི་རྣམ་པ་ཚོས་ཀྱི་མཇལ་ཡོད་ཀྱི་རེད་ལ། ད་འདི་ད་ལྟ་སྐྱབས་མགོན་རིན་པོ་ཆེ་ཕ་གི་ས་གནས་ལ་ཞབས་སོར་འཁོད་བདེ་བར་བཞུགས་ཡོད་རེད་བ། སོང་ཙང་ད་ཕ་གི་ལ་ཕྱི་གི་ཡུལ་གྲུ་ཁག་དང་ལ་དྭགས་དང་མོན་དང་ད་གང་ཅི་མང་པོ་འདུག་ཨ། ཨ་ནི་ཁ་ཤས་བང་བསྒྲིགས་འདུག་ཨ། འདི་ནང་ལོགས་ལ་ད་དགོན་པ་གྲྭ་ཚང་ནས་འདི་བླ་སྤྱི་ནས་མར་ཐོན་ཡོང་གི་འདུག་ད་ཕ་གི་ཅིག་ཞེ་པོ་ཅིག་རྩ་ཆེན་པོ་ཡིན་གྱི་རེད་བསམ་ནས་ག་འདི་དཀྱིལ་མ་ལ་འདུག་ཨ། ཨ་ནི་ཁ་བཏགས་ཕུལ་བྱེད་ཀྱི་འདུག་ཨ། ཡང་ཨ་ནི་འདི་ནས་གྲྭ་པ་ད་ཁོ་ཚོ་བང་བསྒྲིགས་རྒྱུ་དེ་ཚོ་ད་རྐང་བཙུགས་ནས་ད་བང་བསྒྲིགས་ར་ཧ་གོ་གོ་ར། ཡང་ཧ་མ་གོ་རྒྱུ་དེ་འདྲ་མང་པོ་འདུག་ཨ། འདི་དཀྱིལ་མ་ལ་འདི་ག་རེ་མཚོན་དགོས་རེད་ཟེར་ན། ད་དགེ་འདུན་པ་ལབ་དུས་ག་ནི་དངོས་གནས་དྲང་གནས་ཀྱི་ང་ཚོ་ཚང་མས་སྔོན་མ་ཡིན་ན་ང་ཚོ་དུག་ལོག་དམར་པོ་ཡིན་ན་གི་ད་གོན་ཡ་ལ་དེ་གྲྭ་པ་དང་ཨ་ནི་བླ་མ་དང་རིན་པོ་ཆེ་གོན་ཡ་ལ་རྩ་ཆེན་པོ་བརྩི་གོ་ར། ཡང་དེ་འདྲས་གཅིག་དམར་པོ་འདྲ་བོ་ཅིག་ཚར་ཡོད་ན་ང་ཚོ་རྦད་མགོ་ལ་བཞག་ཕྱིན་ཡང་ཡང་སྒང་ལ་སྐྱེལ་ཡ་འདྲ་བོ་དང་དེ་འདྲས་ཡོད་ར། སོང་ཙང་ད་མི་མང་ལབ་ཡ་དེ་གི་དད་པ་དམ་ཚིག་གཡོ་བ་མེད་པ་ལབ་ཡ་དེ་འདི་རེད་ད། དེ་བང་སྒྲིག་རྒྱུ་ནང་ལོགས་ལ་ཨ་ནི་དབྱིན་ཇི་ཁ་ཤས་དང་ལ་དྭགས་ཀྱི་ཨ་མ་ལགས་དང་ད་མོན་པ་དང་ཨ་ནི་ཁ་ཤས་ཅིག་འདུག་ཨ། དེ་ཚོ་ག་རེ་བཟོ་དགོས་ན་ད་དགེ་འདུན་པ་ཅིག་ཕེབས་ཡོང་གི་འདུག་ཨ་ནི་མང་པོ་ཅིག་ཁ་བཏགས་བསྒྲིགས་ད་རྩ་ཆེན་པོ་རེད། ད་དེ་དངོས་གནས་དྲང་གནས་ཀྱི་སྐྱབས་མགོན་རིན་པོ་ཆེ་གི་འོག་ལ་ཞབས་འོག་ལ་རྦད་དེ་ཁོ་རང་ཤར་རྒྱག་འགྲོ་མཁན་དང་ད་དེ་རྩ་ཆེན་པོ་ཅིག་རེད། སངས་རྒྱས་ན་བཟའ་མཆོད་ཚར་བའི་གཞུག་ལ་ད་ཡག་པོ་ཞེ་པོ་ཅིག་བརྩི་དགོས་ར། ཡང་དེའི་ནང་ལོགས་ལ་ཞེན་ཁོག་སྐམ་པོ་གི་ཕྱོགས་རིས་དཔུང་སྒྲིག་དང་དེའི་ཚོགས་པ་གཅིག་གི་ཞེན་ཁོག་སྐམ་པོ་འདུག་ཨ། ཁོ་ཆོལ་ཁ་ནང་ལོགས་མར་ད་ཚོགས་པ་གཅིག་ཞེན་ཁོག་སྐམ་པོ་ཚོས་བསྡད་རྒྱུ་དང་ཕ་གི་བོད་མིའི་སྒྲིག་འཛུགས་ལ་གནོད་སྐྱོན་བྱས་ནས་རྐང་བཙུགས་ནས་ཨ་ནི་བྱེད་ཀྱི་ཡོད་པ་དང་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་ལ་རྒྱབ་སྐྱོར་སྒྲུབ་ཀྱི་ཡོད་པ་དེ་འདྲས་ང་ཚོ་གི་སེམས་པའི་གཏིང་ལ་ཡོད་མ་རེད། སོང་ཙང་འདི་བང་སྒྲིག་རྒྱུ་ནང་ལོགས་ལ་ཅིག་ལྟ་ད་རོ། ད་འདོད་ཕ་ལ་ཁ་བཏགས་འགྲོ་གཡུག་གི་འདུག་བ་ཡང་། འོ་འདི་ད་དང་པོ་ང་བརྙན་ཐུང་འདི་མཐོང་སོང་ཡང་སོང་ཙང་། ད་འདི་ནང་ལོགས་ལ་འགྱོད་བཤགས་བྱེད་ག་འགྲོ་ར། བཤགས་པ་བྱེད་ག་འགྲོ་ར། སོང་ཙང་ད། ད་ང་ཚོའི་གི་ཕྱོགས་གཅིག་ནས་བསམ་བློ་བཏང་ན། ད་འགྱོད་བཤགས་བྱས་ནས་མར་ཐོན་ཡོང་དགོས་ར་ཡང་། ད་ཁྱོད་ཚོ་གཉིས་ནོར་འཁྲུལ་འདི་ལ་ངོས་ལེན་བྱེད་རེད་ལབ་ནས་ད་འདི་གི་ད་ཁ་བཏགས་གཡོག་གི་ཡོད་པ་ཡིན་ན་བཟང་ཕྱོགས་ཀྱི་ཐོག་ནས་ཨ་ནི་འདི་ད་ཁ་བཏགས་གཡོག་རིན་ཆོག་པ་ཅིག་ར། འདི་ད་ལྟ་མཁན་པོ་ཟུར་པ་གི་འདི་ཅིག་བཅར་འདྲི་དང་ལོ་ནང་ལན་འདེབས་འདུག་བ། སོང་ཙང་དང་པོ་བརྙན་ཐུང་འདི་མཐོང་ཡོང་དུས་ཀ་ནི། འདི་དཀྱིལ་མ་གི་མི་ད་ག་ལོག་རེད། ལ་དྭགས་དང་ཁུ་ནུ་དང་ད་གང་ཅི་ཆོས་ཞུ་བ་འདི་འདྲས་ཀྱི་ཁོ་ཚོ་ལ་ཁ་བཏགས་གཡོག་རྒྱུ་ཡོད་པ་མཐོང་དུས་ཀ་ནི་སེམས་ཚོར་སེམས་པ་ལ་ཚོར་བ་འོ་དེ་སླེབས་སོང་ཨ། དངོས་གནས་དྲང་གནས་ང་ཚོའི་མི་མང་ལ་ཡི་དེ་གི་སངས་རྒྱས་ན་བཟའ་མཆོད་ཚར་བའི་གཞུག་ལ་ཡག་པོ་ཅིག་ཡིན་པ་མིག་བཙུམ་ནས་ཁོ་རང་བརྒྱ་ཆ་100་ཐམ་པ་ཨ་ནི་ཁ་བཏགས་གཡོག་རིན་ཆོག་པ་ཡིད་ཆེས་བྱེད་རིན་ཆོག་པ་འོ་དེ་འདྲས་ཅིག་མཐོང་རོགས། ད་འདི་ནས་མར་བང་སྒྲིག་རྒྱུ་ནང་ལོགས་ནས་ད་རྐང་བཙུགས་ནས་འདི་ཉིན་མོ་དེ་ལ་ཁ་བཏགས་གཡོག་ག་ཡོང་བ་དང་ད་འདི་ག་རང་གི་ས་གནས་ཀྱི་མི་མང་འདི་ཚོ་འདུག་བ། དེ་ཚོ་ཧ་གོ་བཞིན་དུ་ཨ་ནི་གྲ་སྒྲིག་བྱས་ནས་ད་ཁ་བཏགས་གཡོག་རྒྱུ་སླེབས་རྒྱུ་རེད་བ། སོང་ཙང་ད་ཁོ་རང་གཉིས་མར་ཐོན་ནས་ཨ་འབྲུག་ཚེ་བརྟན་དང་གོ་ཕན་ཏེ་གཉིས་མར་ཐོན་ནས་ཡོང་ནས་ད་འདི་ལས་རིམ་འདི་ག་འདྲས་བྱུང་བ་རེད། ད་ཡང་ང་ཚོས་ཅིག་ལབ་པ་ཡིན་ན་ད་ཁོ་རང་གཉིས་ལ་འགྱོད་བཤགས་བྱེད་དགོས་ཡས་ཀྱི་རྒྱུ་མཚན་འདི། ཁོ་རང་གཉིས་ཀྱིས་སྤྱི་དོན་བོར་ནས་ལབ་རེད། ཁ་བའི་ལྗོངས་ཀྱི་སྤྱི་དོན་འདི་བོར་ནས་ལབ་རེད་ད། ཁ་བའི་ལྗོངས་ཀྱི་སྤྱི་དོན་འདི་ད་མ་བཞག་ནས་ཆོལ་ཁ་ཆོས་ལུགས་ཀྱི་ལུང་ཚན་གྱི་མིང་གི་འཐེན་འཁྱེར་ནང་ལོགས་ལ་ཁྱེད་རང་གཉིས་འགྲོ་གི་འདུག་ཨ་ནི་དེ་ཡང་ད་འཕགས་པའི་དགེ་འདུན་གྱི་སྡེ་ལ་ཨ་ནི་ད་མཚན་སྨད་ཞུ་ཡས་ཀྱི་དེ་འདྲ་ཅིག་དུས་ལ་བབ་ཀྱི་འདུག་སོང་ཙང་ཁྱེད་རང་གཉིས་མཚམས་འཇོག་བྱས་ན་ཡག་པོ་ཡོད་རེད་ལབ་ནས་ད་དོན་དག་འདི་རེད་ད། སྐྱབས་མགོན་རིན་པོ་ཆེ་མཆོག་ལ་ཨ་ནི་མཐོང་བ་དོན་ལྡན་ལ་མཚན་སྨད་དང་སྐུར་འདེབས་ཞུ་ཡ་དེ་འདྲ་ཡོང་གི་འདུག་ཨ་ནི་ཁྱེད་རང་གཉིས་ཀྱི་ཁ་བའི་ལྗོངས་ཀྱི་སྤྱི་དོན་འདི་བོར་བྱས་ནི་ཨ་ནི་ཆོལ་ཁ་ལུང་ཚན་གྱི་ཞེན་ཁོག་སྐམ་པོ་འདི་ནང་ལོགས་ལ་འཐེན་འཁྱེར་ཡོང་ཡ་གི་དེ་འདྲ་ཅིག་ཡོང་ཡ་དང་ཨ་ནི་ལྷག་པར་དུ་ཨ་ནི་འཕགས་པའི་དགེ་འདུན་གྱི་སྡེ་ལ་ཨ་ནི་མཚན་སྨད་ཞུ་ཡ་ད་དེ་འདྲ་ཅིག་གི་སྐུར་འདེབས་ཞུ་དེ་འདྲ་ཅིག་གི་དུས་ལ་བབ་ཡོང་གི་འདུག་སོང་ཙང་ཨ་ནི་ཁྱེད་རང་གཉིས་མཚམས་འཇོག་བྱས་ན་ཡག་པོ་ཡོད་རེད་ལབ་ནི་ད་བཀའ་ལུང་འདི་ཕེབས་རོགས། བཀའ་ལུང་འདི་ལ་ཕེབས་བྱས་ནི་ཨ་ནི་ཕ་གིའི་འགན་འཁུར་མཁན་གྱི་འབྲས་སྤུངས་ད་བླ་སྤྱི་གི་ད་མཁན་པོ་མཁན་ལས་ཟུར་ཨ་ནི་དེ་དགེ་བསྐོས་དང་ཆ་ཚང་གི་ཐོག་ནས་ཨ་ནི་ཁོ་རང་གཉིས་ལ་ཡི་གེ་བཏང་བྱས་ནི་ཁྱེད་རང་གཉིས་ལ་སྔར་བྱས་པ་འདི་ལ་འགྱོད་བཤགས་དང་ཕྱིན་ཆད་དེ་རིགས་བྱེད་ཀྱི་མེད་པའི་གི་ཨ་ནི་ཁས་ལེན་བྱེད་དགོས་རེད་ལབ་ནི། ད་སོང་ཙང་ངོ་དེ་འདྲས་ཅིག་ཆགས་ཡོད་དུས་ཀ་ནི་ཁོ་རང་གཉིས་སྤྱི་ཟླ་དང་པོའི་གི་ཚེས་20་ལ་ཁོ་རང་གཉིས་ཀྱི་ཁས་ལེན་དམ་བཅའ་དེ་འདི་ག་རང་ཞུས་འདུག་བ། ད་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་སྐུར་འདེབས་ད་ནམ་ཡང་སོ་སོ་སྲོག་འདི་ཕྱི་ལ་ཐུག་པ་ཡིན་ན་གི་སྐྱབས་མགོན་རིན་པོ་ཆེ་ལ་ཨ་ནི་མཚན་སྨད་སྐུར་འདེབས་ནམ་ཡང་ཞུ་གི་མེད་ལབ་ནི་ཞུས་ཡོད་རེད་བ། ད་ཡིན་ནའི་གི་འདི་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་སྐུར་འདེབས་སོ་སོ་སྲོག་འབེན་ལ་བཙུགས་ན་གི་སྐྱབས་མགོན་རིན་པོ་ཆེ་གི་ལ་མཚན་སྨད་སྐུར་འདེབས་ཞུ་གི་མེད་ལབ་ཡོད་རེད་བ། བྱེད་ཀྱི་མེད་བྱེད་མེད་ལབ་ཀྱི་ཡོད་རེད་བ། ཡིན་ནའི་དབུ་མའི་ལམ་ལ་དད་པ་མེད་ཡིད་ཆེས་མེད་འདི་ལ་འགྲོ་གི་ཁོར་འདི་ལ་ཉེན་ཁ་ཡོད་རེད་ལབ་ནི་ཨ་ནི་མི་མང་ནང་ལོགས་ལ་ཨ་ནི་དཀྲུག་དཀྲུག་བཏང་གི་ཡོད་རེད་བ། འདི་སྐྱབས་མགོན་རིན་པོ་ཆེའི་མཚན་བོས་ཡོད་མ་རེད་དེ་ཨ་ནི་དགོངས་གཞི་ལ་རྒྱབ་སྐྱོར་འགྲོ་བ་དཀྲུག་དཀྲུག་བཏང་བ་ཅིག་ཆགས་བསྡད་ཡོད་རེད་བ། སོང་ཙང་ད་འདི་སྔར་བྱས་མེད་ཨ་ནི་ད་ལྟ་བྱེད་ཀྱི་མེད་ལབ་ཡས་དེ་ད། མ་འོངས་པ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་མཆོག་མཚན་བོས་མ་ཐུབ་ཙང་ཨ་ནི་སྐྱབས་མགོན་རིན་པོ་ཆེ་མཆོག་གི་གཡས་གཡོན་དང་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་སྐྱབས་མགོན་རིན་པོ་ཆེ་མཆོག་གིས་གསུངས་ཡོད་རེད་བ། གནས་ཆུང་ཆོས་རྒྱལ་ཆེན་པོ་འདི་ཧ་གོ་མཁན་འདི་ང་ཡིན་ད། ང་ད་གནས་ཆུང་ཆོས་རྒྱལ་ཆེན་པོ་འདི་ངེད་ཀྱིས་ངོ་ཤེས་ཀྱི་ཡོད་ད། གནས་ཆུང་ཆོས་རྒྱལ་ཆེན་པོ་འདི་བོད་སྤྱི་པའི་རྩ་དོན་ཆེད་དུ་ཨ་ནི་ཁོང་གིས་བཀའ་ལུང་ཞུས་ས་ཁོང་གིས་བཀའ་འདྲི་དགོངས་སྐོར་ཞུས་ས་བོད་ནས་ག་འདྲས་བྱས་ནས་མར་ཕེབས་དགོས། ད་ལྟ་སྐྱབས་མགོན་རིན་པོ་ཆེ་སྐུ་འཚོ་བཞུགས་ཐ་ཐ་རོ་བཞུགས་ཡོད་འདི་གནས་ཆུང་ཆོས་རྒྱལ་ཆེན་པོ་མཆོག་གིས་བཀའ་ལུང་སྟོན་ལུང་བསྟན་བྱས་ནས་ནི་མར་ཕེབས་སྐྱོར་བ་སོང་ཙང་ཨ་ནི་ད་སྐྱབས་མགོན་རིན་པོ་ཆེ་མཆོག་ལ་མཚན་སྨད་སྐུར་འདེབས་ཞུས་མེད་ད་སྲོག་ཕྱི་ལ་ཐུག་ན་ཡང་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་སྐུར་འདེབས་ཞུ་གི་མེད་ལབ་པ་ཡིན་ན་ཨ་ནི་སྐྱབས་མགོན་རིན་པོ་ཆེ་མཆོག་གི་ཡིད་ཆེས་དང་དད་པ་བྱེད་ས་སྐྱབས་མགོན་རིན་པོ་ཆེ་མཆོག་གི་ཨ་ནི་དགོངས་གཞི་སྐྱབས་མགོན་རིན་པོ་ཆེ་མཆོག་ལ་དབུ་འོག་དཔུང་འདེགས་ཞུ་ཡ་ལ་ཡང་ཨ་ནི་མཚན་སྨད་སྐུར་འདེབས་དང་ཨ་ནི་འདི་བྱེད་ཡ་ཡོད་མ་རེད་ད། སོང་ཙང་འོ་འདི་རེད་བ། ད་འདི་བྱེད་ཀྱི་མེད་ལབ་ཡོད་རེད་བ། ཨ་ནི་དེ་ནས། ད་ད་ལྟ་ཁོ་རང་གཉིས་ཀྱིས་ཁས་ལེན་བྱས་ཡོད་རེད། གནས་ཆུང་ཆོས་རྒྱལ་ཆེན་པོ་མཆོག་གི་བཀའ་ལུང་འདི་ལ་ཁོ་རང་གཉིས་ཀྱིས་ཁས་ལེན་བྱས་ཡོད་རེད། སྔར་བྱས་པ་ལ་འགྱོད་བཤགས་དང་ཕྱིན་ཆད་དེ་རིགས་ཨ་ནི་བྱེད་ཀྱི་མེད་ལབ་ནས་ཁས་ལེན་དམ་བཅའ་གཙང་མ་ཞུས་ཡོད་རེད། སོང་ཙང་ད་འདི་ཚོ་ཁས་ལེན་དམ་བཅའ་གཙང་མ་ཞུ་བ་འདི་ལ་ཁོ་རང་གཉིས་ཀྱིས་མཚན་རྟགས་བསྐྱོན་འདུག་ཨ། འདི་ལ་ང་ཚོའི་མི་མང་ཚང་མས་ཀྱིས་མི་ལ་ནོར་འཁྲུལ་ཡོད་རེད་ཤིང་ལ་འཛེར་པ་ཡོད་རེད་ལབ་པ་ནང་བཞིན་ཁོ་རང་གཉིས་ཀྱིས་ནོར་འཁྲུལ་ཁས་ལེན་བྱེད། ཕྱག་འཚལ་སྐྱབས་མགོན་རིན་པོ་ཆེ་མཆོག་གི་མཐོང་གྲོལ་སྐུ་པར་མཐོང་གྲོལ་རིན་པོ་ཆེའི་བཞུགས་ཁྲི་ལ་མཇལ་དར་ཕུལ། དེ་ནས་འབྲས་སྤུངས་བླ་སྤྱི་གི་ལྷ་མོ་ཁང་ནང་ལ་ཕེབས་བྱས་ནས་སྲུང་མ་དམར་ནག་གཉིས་ཡོད་རེད་བ། སྲུང་མ་དམར་ནག་གཉིས་དེ་སུ་རེད་ཞུ་བ་ཡིན་ན་དཔལ་ལྡན་ལྷ་མོ་དང་ཨ་ནི་གནས་ཆུང་ཆོས་རྒྱལ་ཆེན་པོ་རེད་བ། སོང་ཙང་ཨ་ནི་ཕར་མཇལ་དར་ཕུལ་འགྱོད་བཤགས་བྱས་རེད་བ། སོང་ཙང་ད་འདི་འགྱོད་བཤགས་བྱས་པ་འདི་ལ་ང་ཚོའི་ཚང་མས་ཀྱིས་ད་འགྱོད་བཤགས་བྱེད་ཡ་འདི་ཡིན་གཅིག་མིན་གཅིག་གལ་ཆེན་པོ་རེད་བ། སོ་སོ་ནོར་འཁྲུལ་ངོས་ལེན་བྱེད་རེད་བ། སྔར་བྱས་པ་འདི་ལ་འགྱོད་བཤགས་དང་ཕྱིན་ཆད་དེ་རིགས་བྱེད་ཀྱི་མེད་ལབ་ཡ་འདི། འོ་དེ་ང་ཚོའི་སེམས་ལ་བཞག་དགོས་རེད། སོང་ཙང་གྲྭ་པ་མང་པོ་ཅིག་བང་སྒྲིག་བྱས། མི་སྐྱ་ཁ་ཤས་འདུག་བ། དེ་ཚོ་ཚང་མ་དཔང་པོ་ཆགས་བསྡད་ཡོད་རེད་ད། ཁྱོད་ཚོ་ཁ་བཏགས་གཡོག་ཡ་འདི་ ཁོ་ཚོ་གཉིས་ཀྱིས་ནོར་འཁྲུལ་བྱས་པ་འདི་ལ་ཨ་ནི་འགྱོད་བཤགས་བྱས་སོང་། ཁོ་ཚོ་གཉིས་ཀྱིས་ད་ཕྱིན་ཆད་ནས་འདི་འདྲ་བྱེད་ཀྱི་མེད་ལབ་ནས་ཁས་ལེན་བྱས་ཡོད་རེད། སོང་ཙང་འདི་ལ་ཁྱོད་ཚོ་ཚང་མས་ཀྱི་ཁ་བཏགས་གཡོག་རོགས། འོ་དེ་ཁྱོད་ཚོ་དཔང་པོ་ཆགས་བསྡད་ཡོད་རེད་ད། མ་འོངས་པ་ལ་དེ་འདྲ་བྱེད་ཀྱི་མེད། ཆོལ་ཁ་ལུང་ཚན་གྱི་ཕྱོགས་རིས་འཐེན་འཁྱེར་བྱེད་ཀྱི་མེད། བོད་སྤྱི་པའི་རྩ་དོན་འདི་དོར་གྱི་མེད། བོད་སྤྱི་པའི་རྩ་དོན་འདི་གལ་ཆེ་ཡ་ཡིན། ཨ་ནི་འཕགས་པའི་དགེ་འདུན་ལ་སྐུར་བ་བཏབ་ཡ་གི་ཨ་ནི་ལས་ཀ་དེ་འདྲས་ལ་ཨ་ནི་མཉམ་ཞུགས་བྱེད་ཀྱི་མེད་ལབ་ནས་ཁོ་ཚོ་གཉིས་ཀྱིས་ཁས་ལེན་བྱས་ཡོད་རེད་ད། འོ་འདི་ལ་ད་ལྟ་གི་ཕྱི་ལོགས་ལ་ཐོན་བྱས་ནས་བཀྲ་ཤིས་བདེ་ལེགས་ཡག་པོ་བྱུང་སོང་ཁ་བཏགས་གཡོག་སོང་ཨ། ཁྱོད་ཚོ་ཚང་མས་ཀྱི་འདི་དཔང་པོ་ཆགས་བསྡད་ཡོད་རེད་ད། ཁྱོད་ཚོ་བསམ་པ་ལ་ད་འདི་ཁ་བཏགས་གཡོག་ཡས་འདི་གཅིག་བྱས་ན་ད་ང་ཚོ་ཁྱོད་ཚོ་ཁོག་པ་འདི་ནང་ལོགས་མཐོང་གི་མ་རེད་བ། ང་ཚོ་འདི་ཡག་པོ་མཐོང་མ་སོང་། གང་ལ་ཞུ་ན་སྐྱབས་མགོན་རིན་པོ་ཆེ་ཕ་གིར་བཞུགས་ཡོད་རེད་བ་ཡང་། ཁོ་རང་གཉིས་འགྱོད་བཤགས་བྱས་ཡོད་རེད་བ། འདི་ནང་ལོགས་ལ་འགྱོད་བཤགས་བྱེད་ག་འགྲོ་ཡོད་རེད། མ་གཞི་ཁོ་ཚོ་གཉིས་ཞེ་པོ་ཅིག་སྐྱབས་མགོན་རིན་པོ་ཆེ་ལ་རྦད་དབུ་བོ་དཔུང་སྡེ་ཞུན་ཚད་ལས་བརྒལ་བའི་གི་ཨ་ནི་བཟང་སྤྱོད་ཡག་པོ་བྱས་བྱས་ནས་ཁོ་ཚོ་གཉིས་ཕ་གི་ནང་ལོགས་ནས་ཨ་ནི་མར་ཐོན་པ་མ་རེད་བ། ཁོ་ཚོ་གཉིས་ཀྱིས་ནོར་འཁྲུལ་བྱས་བྱས་ནས་སྔར་བྱས་པའི་འགྱོད་བཤགས་བྱེད་ག་འགྲོ་བྱས་ནས་ཁོ་ཚོ་གཉིས་མར་ཐོན་ཡོང་གི་ཡོད་རེད་བ། སོང་ཙང་ཡིན་ནའི་ད་ཁྱོད་ཚོ་གིས་འདི་ཁ་བཏགས་གཡོག་རེད། ཁོ་ཚོ་གཉིས་ནོར་འཁྲུལ་ཁས་ལེན་བྱས་པ་ལ་ཁྱེད་ཚོ་གིས་ད་དཔང་རྟགས་ཆགས་བསྡད་ཡོད་རེད་ད། འོ་འདི་ཞུ་ཡ་ཡིན། སོང་ཙང་ང་ཚོའི་མི་མང་ཚོས་ཀྱིས་དང་པོ་ཉིད་ལ་ང་ཚོའི་བློ་འཚབ་ཆེན་པོ་འདྲ་བོ་ཅིག་སྐྱེས། ཨ་ཙི་ད་འདི་འདྲ་ད་ག་འདྲ་ཡིན་ན་ཧ་ལས་པ་རེད། ནང་པ་སངས་རྒྱས་པའི་གི་དགེ་འདུན་དངོས་གནས་ད་སྐུ་ཞབས་འདི་ཚོ་ཚང་མ་ང་ཚོ་མཐོང་སོང་བརྙན་ཐུང་ནང་ལོགས་ལ་སུ་སུ་ཡིན་མིན། རེད་བ། ཁྱེད་རྣམ་པ་ཚོས་ཀྱིས་དང་པོ་སྐྱབས་འགྲོ་སྐྱོར་གྱི་ཡོད་རེད་བ། སྐྱབས་འགྲོ་ནང་ལོགས་ལ་ག་རེ་ཡོད་རེད་ད། ཚད་མེད་བཞི་ཡོད་རེད་བ། འདི་ནང་ལོགས་ལ། སེམས་ཅན་ཐམས་ཅད་ལ་སྡུག་བསྔལ་མེད་པ། ཉེ་རིང་ཆགས་སྡང་དང་བྲལ་བ་བཏང་སྙོམས་ལ་གནས་ཀྱི་ཡིན་ལབ་ནས་ཡོད་རེད་བ། ད་ཉེ་རིང་ཆགས་སྡང་དང་བྲལ་བ་ཡོད་རེད་པས་ཁྱེད་རྣམ་པ་ཚོས། བཏང་སྙོམས་ལ་ཁྱེད་རྣམ་པ་ཚོ་གནས་ཀྱི་ཡོད་རེད་པས། འོ་འདི་ཚོ་སོ་སོ་སོ་གི་དངོས་གནས་དྲང་གནས་དགེ་འདུན་པ་དང་འདི་ནང་ལོགས་ལ་ད་ཕ་གི་ནས་ཕེབས་འདུག་བ། འོ་དེ་འདྲ་བྱས་ནས་ཁྱེད་རྣམ་པ་ཚོས་ཀྱི་འདི་སེམས་ལ་བཞག་ད་ཡིན་ནས་ཀྱི་ཁྱེད་རྣམ་པ་ཚོས་ཀྱི་འདི་ཀུན་སློང་གཙང་མ་བྱས་ནས་ཁོ་རང་གཉིས་ཀྱི་འགྱོད་བཤགས་འདི་ལ། ཁོ་རང་གཉིས་ཀྱི་སྔར་བྱས་པའི་གི་ནོར་འཁྲུལ་འདི་ལ་ཁྱོད་ཚོས་ཀྱི་དངོས་གནས་དྲང་གནས་ཨོ་ང་ཚོས་ཁོ་ཚོས་ཀྱི་ནོར་འཁྲུལ་བྱས་པ་འདི་ལ་ད་རིང་ཁོ་ཚོས་ཀྱི་དགོངས་དག་འགྱོད་བཤགས་བྱས་རེད། ཁས་ལེན་དམ་བཅའ་གཙང་མ་ཞུས་རེད་ལབ་ནས་ཨ་ནི་ཁྱོད་ཚོས་ཀྱི་ཁ་བཏགས་འདི་གཡོག་པ་ཡིན་ན་སེམས་པ་ལྷད་མེད་པའི་གི་ཐོག་ནས་སྐྱབས་མགོན་རིན་པོ་ཆེ་ཕ་གིར་བཞུགས་ཡོད་རེད་བ། ཨ་ནི་ཁྱོད་ཚོ་ཁ་བཏགས་འདི་གཡོག་རིན་ཆོག་པ་རེད། ཡིན་ནས་ཁྱོད་ཚོས་ཀྱི་སེམས་པ་ནང་ལོགས་ལ་ཁ་བཏགས་འདི་ཁོ་རང་གཉིས་ལ་རྒྱབ་སྐྱོར་བྱེད་ཡ་ཆེད་དུ། འོ་ད་ཁོ་ཚོ་གཉིས་ཁས་ལེན་དམ་བཅའ་བྱེད་ཡ་འདི་མ་འོངས་པ་ལ་ཡང་སྤྱི་འཐུས་ནང་ལོགས་ཡང་བསྐྱར་རྐུབ་བཀྱག་ལ་སླེབས་ཡ་ཆེད་དུ་ཨ་ནི་དགོངས་དག་ཞུས་རེད་ལབ་ནས་ཨ་ནི་འདི་སེམས་པའི་གཏིང་ནས་ཁོ་ཁ་བཏགས་འདི་གཡོག་པ་ཡིན་ན་ཨ་ནི་ཁྱེད་རང་ཚོས་ཀྱི་དངོས་གནས་དྲང་གནས་རྡོག་འདི་ད་ད་རིང་ཁྱེད་རང་ཚོའི་དགེ་འདུན་སུ་སུ་ཡིན་མེད། མ་འོངས་པ་ལ་ཁྱོད་ཚོ་ཁོ་ཚོ་གཉིས་རྐུབ་བཀྱག་སྒང་ལ་བཀྱག་མཁན་འདི་སུ་སུ་ཡིན་མེད་ད་དཔང་རྟགས་འདི་ཐོན་སོང་ཨ། སོང་ཙང་ཡག་པོ་བྱས་ན་འདི་ལ་བཟང་པོའི་གཞུག་ལ་ཨ་ནི་ཇ་ཆང་། ངན་པའི་གཞུག་ལ་རྒྱུག་རྡུང་ལབ་དུས་ཡག་པོ་བྱས་པ་ཡིན་ན་ད་མ་འོངས་པ་ལ་ཁྱེད་ཚོ་ཚང་མ་ལོ་རྒྱུས་ཆགས་ཡོད་ར་དཔང་རྟགས། མ་འོངས་པ་ལ་ཡང་བསྐྱར་ཁོ་ཚོ་གཉིས་དང་ཁྱེད་རང་ཚོ་འབྲེལ་བའི་གི་ཐོག་ནས་ཕྱོགས་རིས་དཔུང་སྒྲིག་དང་ལུང་ཚན་ཞེན་ཁོག་སྐམ་པོ་སྐྱབས་མགོན་རིན་པོ་ཆེ་མཆོག་གི་དགོངས་གཞི་ལ་རྒྱབ་འགལ་འགྲོ་ཡག་བོད་མི་མི་མང་དཀྱུས་མ་ལ་ཨ་ནི་ཁྱིམ་པ་སུན་འབྱིན་གྱི་ལས་ཀ་བྱེད་ཡག་འོ་དེ་འདྲ་བྱས་པ་ན་ཨ་ནི་ཁྱེད་རྣམ་པ་ཚོས་ཀྱི་དངོས་གནས་ངན་པའི་གཞུག་ལ་རྒྱུག་རྡུང་འདི་ཨ་ནི་ད་རིང་གི་བརྙན་ཐུང་འདི་ཨ་ནི། ཁྱེད་རྣམ་པ་ཚོ་ཁ་བཏགས་རྐྱང་སྐྱོར་དང་ཁྱེད་རྣམ་པ་ཚོ་སུ་སུ་ཡིན་མེད་འདི་ཚོ་ཨ་ནི་ངན་པའི་གཞུག་ལ་རྒྱུག་རྡུང་གི་ཨ་ནི་དཔང་རྟགས་འདི་ཆགས་བསྡད་ཡོད་རེད་ད་ཟེར་ལབ་ནས་འོ་དེ་འདྲ་ཞུ་ཡ། ཨ་ནི་གོ་བོ་ཕན་བདེ་གིས་ལམ་སང་ངོ་དེབ་སྒང་ལ་ག་རེ་བཞག་ཡོད་རེད་ལབ་པ་ཡིན་ན། ད་ད་རིང་ཨ་ནི་རྒྱབ་སྐྱོར་གནང་མཁན་ཧ་ལས་པ་འདུག་ཨ་ནི་སྔར་ནང་བཞིན་སྔར་ནང་བཞིན་བྱེད་ཀྱི་ཡིན་ལབ་ནས་བྲིས་ཡོད་རེད་ད། སྔར་ནང་བཞིན། སྔར་ནང་བཞིན་བྱེད་ཡ་ཡིན་ན་ཨ་ནི་སྔར་འདི་འགྲིག་ཡོད་མ་རེད་པ། སྔོན་མ་བྱས་པ་དེ་མ་འགྲིག་པ་ཙང་ཨ་ནི་ད་འགྱོད་བཤགས་བྱེད་དགོས་འདུག་དགོངས་དག་ཞུ་དགོས་འདུག་ལབ་ཡོད་རེད་པ། ད་ཡང་ཁྱེད་རང་མར་ཐོན་བྱས་ནས་སྔར་ནང་བཞིན་བྱེད་ཀྱི་ཡིན་ལབ་ཡོད་རེད་ད། ད་དགེ་བའི་བཤེས་གཉེན་འདི་ཚོ་དངོས་གནས་དྲང་གནས་ཀྱི་ད་འདི་ཁོ་རང་གོ་བོ་ཕན་བདེ་གི་ཨ་ནི་སྐད་ཆ་བཞག་རྒྱུ་འདི་སྒང་ལ་གཅིག་ལྟ་ད་རེད་པ། སོང་ཙང་ད་འདི་ཚོ་ལ་ད་ང་ཚོའི་མི་མང་ཚོས་ཀྱི་སེམས་ཁྲལ་བྱེད་དགོས་ཡ་རྩ་བ་ཉིད་མཐོང་གི་མི་འདུག་གང་ལ་ཞུ་ན། ཨ་ནི་ཕ་གིའི་ཐག་གཅོད་གནང་མཁན་ཚོ་གིས་ག་རེ་ཞུས་ཡོད་རེད། མ་འོངས་པ་ལ་ཨ་ནི་ཁོ་ཚོ་གཉིས་ཀྱི་འགྱོད་བཤགས་འདི་ད་ཕྱིན་ཆད་དེ་རིགས་བྱེད་ཀྱི་མེད་ལབ་ནས་ཁས་ལེན་ཞུས་ཡོད་རེད་པ། གལ་སྲིད་ཕྱིན་ཆད་དེ་འདྲས་བྱས་པ་ཡིན་ན་ཨ་ནི་དེ་དེ་བཞིན་གྱི་ཡང་ཁོ་ཚོ་མ་འོངས་པ་ལག་བསྟར་བྱེད་ཡ་འདུག་པ། སོང་ཙང་འདི་ད་ཕ་གིའི་རི་བོ་དགེ་ལུགས་པའི་གི་ཨ་ནི་འགོ་འཛིན་འགོ་ལས་རྣམས་ཀྱིས་ཨ་ནི་འགན་འཁུར་ཡ་རེད་ཤག་སོང་ཙང་ད་གོ་བོ་ཕན་བདེ་གིས་ཡང་ཡི་གེ་བྲིས་ཚར་ད། ད་འདི་ཡི་གེ་བྲིས་རྒྱུ་འདི་སྔར་ནང་བཞིན་བྱེད་ཀྱི་ཡིན་ལབ་ཡོད་རེད། སྔར་ནང་བཞིན་བྱེད་ཡ་ཡིན་ན་སྔར་འདི་འགྲིག་མེད་ཙང་ཨ་ནི་ཁྱེད་ད་ལྟ་འགྱོད་བཤགས་བྱེད་དགོས་ཐུག་རེད་པ། སོང་ཙང་ད་དེ་ཚོ་ལ་མ་འོངས་པ་ལ་ད་རྒན་བདག་ནང་བཞིན་ཨ་ནི་བརྟག་དཔྱད་བྱེད་མཁན་འདི་ཨ་ནི་རི་བོ་དགེ་ལུགས་པའི་གི་ཨ་ནི་ད་དབུ་བླ་ཡོངས་དང་ཨ་ནི་འགན་འཁུར་མཁན་ཆ་ཚང་གིས་ད་ལྟ་བསྡད་ཡོད་རེད། འོ་འདི་གཅིག་ཞུ་ཡ་ཡིན། ལགས་སོ། ཨ་ནི་ད་ང་ཚོ་ཚང་མ་ལ་ཚོར་བ་ཤུགས་ཆེན་པོ་ཅིག་སླེབས་སོང་ཨ། ང་རང་ལ་གི་ཚོར་བ་ཤུགས་ཆེན་པོ་ཅིག་སླེབས་བྱས་ནས་གང་བྱེད་ཧང་སངས་སོང་ར་ཡིན། ད་ཡིན་ནའི་གི་བཟང་ཕྱོགས་དང་ཚང་མ་རྒྱ་ཆེན་པོ་ཐོག་ནས་བསམ་བློ་བཏང་། ཨ་ནི་མི་འདི་ཚོའི་སྐད་ཆ་བཤད་རྒྱུ་འདི་ཚོ་ཉན་བྱེད་ཡོང་དུས་ག་ནི་ཨ་ནི་ཁོ་ད་གང་བྱེད་གཅིག་འདི་དཔང་པོ་ཆགས་བསྡད་ཡོད་རེད། གཅིག་འདི་ཨ་ནི་མ་འོངས་པ་ལ་ཡང་བསྐྱར་འདི་ཁས་ལེན་དམ་བཅའ་འདི་འགལ་བ་ཡིན་ན་ འདི་ཡང་དཔང་པོ་ཆགས་བསྡད་ཡོད་རེད། སོང་ཙང་ཨ་ནི་དེ་འདྲས་བྱས་ནས་ད་ཁོ་ད་ལྟ་བཏང་སྙོམས་ལ་བཞག་བཞག་པ་ཡིན་ན་ཨ་ནི་ཏག་ཏག་ཅིག་འདུག་འོ་དེ་འདྲས་ཞུ་ཡ་ཡིན། ཨ་ནི་དེ་ནས་ད་ངོ་དེབ་སྒང་ལོགས་ལ་ཨ་ནི་ལྷ་མི་གཉིས་ཀྱིས་ཨ་ནི་རྦད་ཁོག་ལ་འཛུལ་བྱས་ནས་འོ་དེ་འདྲས་བྱས་ནས་གནས་ཆུང་ཆོས་རྒྱལ་ཆེན་པོ་མཆོག་གི་བཀའ་ལུང་ལ་ཨ་ནི་འགྲེལ་བཤད་ལོག་བཤད་རྒྱབ་ཀྱི་འདུག་ད་དེ་ཚོ་ཡིན་ན་ཧ་ལས་པའི་གི་ཚད་ལས་བརྒལ་བ་རེད། ད་འདི་ཚད་ལས་བརྒལ་བ་ཆགས་ཡོད་པ་འདི་ཨ་ནི་ཚང་མས་ཀྱི་ད་མཁྱེན་དགོས་ཡ་ད་ཧ་ཅང་གི་གལ་ཆེན་པོ་རེད་ལབ་ནས་འོ་དེ་འདྲས་ཞུ་ཡ་ཡིན། ད་དེ་ཚོ་གནས་ཆུང་ཆོས་རྒྱལ་ཆེན་པོ་མཆོག་གི་བཀའ་ལུང་ལ་འགྲེལ་བཤད་ལོག་བཤད། གནས་ཆུང་ཆོས་རྒྱལ་ཆེན་པོ་མཆོག་ལ་ཨ་ནི་སྐུར་འདེབས་ཞུ་བ་དེ་ཚོ་རྩ་བ་ཉིད་ནས་འགྲིག་ཡ་ཡོད་མ་རེད། ད་གནས་ཆུང་ཆོས་རྒྱལ་ཆེན་པོ་མཆོག་དང་སྐྱབས་མགོན་རིན་པོ་ཆེ་དེ་བྲལ་ཐབས་མེད་པ། འོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། སོང་ཙང་ཨ་ནི་ཁྱེད་རང་ཚོ་གིས་ད་མཚན་སྨད་སྐུར་འདེབས་ཞུ་གི་ཡོད་བ། ཡི་གེ་འདྲ་མི་འདྲ་བྲིས་ཀྱི་ཡོད་བ། ཨ་ནི་གནས་ཆུང་ཆོས་རྒྱལ་ཆེན་པོ་མཆོག་གི་སྐུ་པར་དང་ཨ་ནི་དེ་ཚོ་འདྲ་མི་འདྲ་ཅིག་བཟོས་ནས་ཅིག་བྱེད་ཀྱི་འདུག་བ། ད་འདི་སྡིག་པ་འདི་འདི་གི་ད་ཚད་ལས་བརྒལ་བའི་གི་བྱ་སྤྱོད་ངན་པ་དེ་ཚོ་སོ་སོ་རང་ལ་འཁོར་ཡ་རེད། སོང་ཙང་འདི་སོ་སོ་རང་གི་བྱ་སྤྱོད་དེ་སྟོན་པ་རེད་མ་གཞི་མི་མང་གིས་ཨ་ནི་སྲུང་མ་དམར་ནག་གཉིས་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་དད་པ་དམ་ཚིག་འདི་གཡོ་བ་མེད་པ་རེད། སོང་ཙང་ད་འདི་ཚོ་ཨ་ནི་བཀྲུས་ན་ད་ག་ཡོད་མ་རེད། སོང་ཙང་ད་འདི་ཁྱེད་རྣམ་པ་ཚོ་གི་བྱ་སྤྱོད་ངན་པ་འདི་ཚོ་ཨ་ནི་ད་ཁྱེད་རང་ཚོ་གི་ད་འདི་གཅིག་ཡོད་ར། ཁོར་ཡུག་འདི་གི་ནང་ལོགས་ལ་ད་འདི་འཁོར་བསྡད་ཀྱི་རེད་བ། ཨ་ནི་སྣང་བ་དག་བསྡད་ཀྱི་རེད་བ། སོང་ཙང་ད་འདི་ཨ་ནི་རྩ་བ་ཉིད་ནས་ཨ་ནི་འདི་འགྲིག་ཡ་ཡོད་མ་རེད། སོང་ཙང་འདི་ཚོ་བྱས་པ་ཡིན་ན་ཚད་ལས་བརྒལ་བ་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེ་ནས་ད་ཁྱོད་ཚོས་ཀྱི་ཐ་མའི་ཐབས་ཤུགས་ཀྱི་བྱེད་ཡ་འདི་ཡང་རང་འཇགས་རེད་བ། མི་ལ་ཉེན་བརྡ་བཏང་ཡ། སྲོག་ལ་ཉེན་བརྡ་བཏང་ཡ། ཨ་ནི་ཚིག་སྡུག་རིགས་ངན་ཚད་བྲིས་ཡ། བ་མོ་དང་འདྲེ་མོ་དང་ཨ་ནི་ད་ལྟ་སྐུ་ཞབས་རྡོ་རྗེ་ལགས་ལ་ཡང་ད་ཚེ་འདས་ཨ་མ་དྲན་པ་ནང་བཞིན་བཟོ་གི་ཡིན་ཟེར་ལབ་ནི། ཚད་ལས་བརྒལ་བ་ད་ཁྱོད་ཚོ་གི་མཐའ་མའི་གི་ལས་ཀ་འདི་འོ་འདི་རེད་བ། རྒྱ་མི་གི་བྱེད་མ་འདོད་ཡ་གི་ལས་ཀ་འདི་ཁྱོད་ཚོ་བྱེད་ཀྱི་འདུག་བ། རྒྱ་མིའི་མངོན་འདོད་སྒྲུབ་མཁན་རང་ཆགས་བསྡད་ཤག་ད་ཁྱོད་ཚོ་འོ་དེ་འདྲ་བྱས་ནས་གང་བྱེད། མཐའ་མ་དེ་ལ་མི་ཡག་ག་ལྷག་བསམ་རྣམ་དག་སྐྱབས་མགོན་རིན་པོ་ཆེ་ལ་དབུ་དཔུང་འདེགས་ཞུ་མཁན། ཨ་ནི་སྤྱི་ཚོགས་འདི་ནང་ལོགས་ལ་དཀའ་ངལ་འདི་ཚོ་ཕར་ཨ་ནི་སེལ་ཐུབ་ཡ་གི་ཐབས་ཤེས་བྱེད་མཁན། དངོས་ཡོད་གནས་ཚུལ་བཤད་མཁན་ལ་ཨ་ནི་ཁྱོད་ཚོ་མཐའ་མ་གི་ཡང་འཇིགས་སྐུལ་འདི་འདི་ག་རང་རེད་བ། བསད་ཀྱི་ཡིན། གཏུབ་ཀྱི་ཡིན། ཨ་ནི་འདི་བྱེད་ཀྱི་ཡིན། དེ་འདྲ་རྐྱང་རྐྱང་ཅིག་བཤད་བསྡད་ཀྱི་འདུག་བ། དེ་ཚོ་ཚང་མ་ད་སོ་སོ་སོའི་གི་ངོ་དེབ་སྒང་ལ་བཞག་རྒྱུ་དེ་ཚོ་སོ་སོ་སོའི་གི་དཔང་པོ་ཆགས་ཡོད་རེད། མ་གཞི་འདི་དེ་འདྲའི་མི་ལ་ཨ་ནི་ཕར་སྤྱི་པའི་གི་དོན་དག་ལ་སྐད་ཆ་བཤད་མཁན་ལ་མ་ཉེས་ཁ་གཡོག་བྱེད་པ་དང་ཨ་ནི་ཉེན་བརྡ་བཏང་བ་དང་ཨ་ནི་དེ་འདྲ་ཅིག་བྲིས་པ་ཡིན་ན་རྩ་བ་ཉིད་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་སོང་ཙང་འོ་དེ་ཚོ་ཅིག་མ་གནང་ན་ཡག་པོ་ཡོད་རེད། འོ་དེ་འདྲ་ཅིག་ཞུ་ཡ་ཡིན། ལགས་སོ། ཨ་ནི་ད་ད་རིང་འདི་ག་རང་ཆེད་དུ་ཨ་ནི་བརྙན་ཐུང་འདི་བཟོ་ག་སླེབས་པ་ཡིན། ཨ་ནི་ང་ཚོ་ཚང་མའི་གི་སེམས་པ་ལ་ད་རྒྱ་ཆེ་ས་ཐོག་ནས་བསམ་བློ་བཏང་བྱས་ནས་ཨ་ནི་རང་མདོག་རང་གིས་སྟོན་ལབ་ནས་ཨ་ནི་ཁོ་ཅིག་སྟོན་ཡོང་གི་འདུག་བ། འོ་དེ་འདྲ་རེད། དངོས་གནས་བྱས་པ་ཡིན་ན་ད་ལྟའི་གི་བང་བསྒྲིགས་ནས་ད་འདི་ཕྱི་ལོགས་ལ་བསྡད་དགོས་ཡ་དེ་རྩ་བ་ཉིད་ནས་མེད་པ་ཅིག་ཆགས་བསྡད་ཡོད་ར། སྐྱབས་མགོན་རིན་པོ་ཆེ་ཕ་གི་ལ་བཞུགས་ཡོད་ར་བ། ཧ་ལས་པ་ར་བ། ཧ་ལས་པ། ད་ཡིན་ནའི་སོ་སོ་སོ་གི་མདོག་སོ་སོ་སོ་སུ་ཡིན་མེད་དེ་ཆ་ཚང་ཅིག་འདི་ནས་མར་སྟོན་ཡོང་གི་འདུག་བ། འོ་དེ་འདྲ་ཞུ་ཡིན། ད་མ་འོངས་པ་ལ་ད་ཁོ་རང་གཉིས་རྐུབ་བཀྱག་སྒང་ལ་ཡར་སླེབས་ཡ་ཡིན་པ་དེ་འོས་ཤོག་ལངས་ཡ་ཡིན་པ་དེ་100%་རེད་བ། འདི་ཡང་སྐྱབས་མགོན་རིན་པོ་ཆེ་གིས་གནང་བཞག་རྒྱུ་རེད་བ། སྐྱབས་མགོན་རིན་པོ་ཆེ་གིས་གནང་བཞག་རྒྱུ་གི་བཀའ་དྲིན་འདི་ལ་བཀའ་དྲིན་བསམ་ཤེས་མེད་པ་ཨ་ནི་ཡང་བསྐྱར་དྲིན་ལན་ལོག་འཇལ་བྱེད་པ་ཡིན་ན་རྩ་བ་ཉིད་ནས་བསྡད་ཀྱི་ཡོད་མ་རེད། ད་ཨ་འབྲུག་ཚེ་བརྟན་དང་གོ་བོ་ཕན་བདེ་ཨ་ནི་ད་ལྟའི་གི་ཆོས་ལུགས་སྤྱི་འཐུས་དེ་ཚོ་གཅིག་ལྟ་བ་ཡིན་ན་དགེ་བའི་བཤེས་གཉེན་ད་ད་ལྟ་གྲྭ་ཚང་ནང་ལོགས་ལ་དགེ་འདུན་པ་མང་པོ་ཡོད་རེད་བ། ཡང་ཁོ་ཚོ་གཉིས་ཀྱི་གནས་ཚད་དེ་ག་བ་རེད། ད་ལྟའི་གི་ཆོས་ལུགས་སྤྱི་འཐུས་10་དེ་ཚོ་གནས་ཚད་དེ་ག་བ་རེད། དགེ་འདུན་གྱི་སྡེའི་ནང་ལོགས་ལ་ཁོ་ཚོ་ལས་ལྷག་ག་ག་ཚོད་ཡོད་རེད་བ། ཧ་ལས་པ་ཧ་ལས་པ་རེད། སོང་ཙང་ད་དེ་ཁོ་རང་གཉིས་ལྟ་བུ་དེ་ཚོ་ལ་འདི་སྤྱི་འཐུས་ཀྱི་རྐུབ་བཀྱག་དེ་རག་པ་ཡིན་ན་སོ་སོ་གྲོད་ཁོག་དང་སོ་སོའི་ལྟོ་གོས་དང་ཨ་ནི་ཡར་མར་འགྲོ་ཡ་དང་ད་ཡང་སང་ཉིན་གནངས་ཉིན་ཁེ་ན་ཌ་ལ་འགྲོ་ཡ་རེད་དོ། ཚང་མ་ལ་ཕན་གྱི་ཡོད་རེད། རི་བོ་དགེ་ལུགས་པ་ལ་ར་ཁོ་ཚོ་གཉིས་ཀྱིས་ད་ལོ་10་བྱས་ར་ག་རེ་ཕན་ཐོགས་ཡོད་རེད། ད་ཁོ་ཚོ་གཉིས་ཀྱིས་དགེ་ལུགས་པ་ལ་དགེ་ལུགས་སྤྱི་ལ་ག་རེ་ཕན་ཐོགས་ཡོད་རེད། གྲུབ་འབྲས་ག་རེ་བཏོན་བཞག་ཡོད་རེད་ར། འོ་དེ་ཚོ་བསམ་བློ་བཏང་ནས་འོ་ལོ་10་སྤྲད་ཡིན་ད། ཨ་འབྲུག་ཚེ་བརྟན་དང་གོ་བོ་ཕན་བདེ་ལ་དངོས་གནས་དྲང་གནས་ལོ་ལྔ་ལྔ་ལོ་10་གོ་སྐབས་སྤྲད་ཡིན་ད། ཡིན་ནའི་ང་ཚོ་རི་བོ་དགེ་ལུགས་པ་ལ་གང་ཡང་ཅིག་ཕན་ཐོགས་མི་འདུག་ཨ། ག་རེ་ཕན་ཐོགས་བཞག་ཡོད་རེད། གྲུབ་འབྲས། སོང་ཙང་ད་ཁོ་ཚོ་གཉིས་ལོ་10་བྱས་ཚར་བ་རེད། ད་ང་ཚོ་ཡང་བསྐྱར་དགེ་བའི་བཤེས་གཉེན་དགེ་ལུགས་པ་ལ་ཕན་ཐོགས་ཡ་གི་མི་ཡོད་རེད་བ། རྫོགས་མ་རེད་བ། ཁོ་རང་གཉིས་ནི་འདི་ལས་ལྷག་འགྲོ་ས་ཡོད་མ་རེད། གང་ལ་ཞུས་པ་ཡིན་ན་དགེ་ལུགས་ཀྱི་སྤྱི་འཐུས་བྱས་པ་ཡིན་ན་ཨ་ནི་ལམ་སང་རྒྱུན་ལས་བྱས་རག་གི་རེད་བ། རྒྱུན་ལས་བྱས་པ་ཡིན་ན་དགེ་ལུགས་ལ་སྤྱི་འཐུས་གཉིས་མ་ཞིག་ཡོད་མ་རེད་བ། ཨ་ནི་རྒྱུན་ལས་ནང་ལོགས་ནས་དགེ་ལུགས་ཀྱི་གཅིག་སླེབས་དགོས་རེད། ད་རྒྱུན་ལས་ནང་ལོགས་ལ་རྒྱུན་ལས་ནང་ལོགས་སླེབས་པ་ཡིན་ན་ཟླ་བ་ལ་གླ་ཆ་ཡོད་རེད་ད། སྤྱི་འཐུས་གཞན་པ་བྱིངས་ལ་སྤྱི་འཐུས་45་ར་བ། སྤྱི་འཐུས་རྒྱུན་ལས་11་ཕུད་པའི་གི་སྤྱི་འཐུས་གཞན་པ་བྱིངས་ལ་གླ་ཆ་ཡོད་མ་རེད་ད། ཁ་སང་ང་ལ་ཅིག་སྐད་ཆ་དྲི་མཁན་ར། ཨ་ཅག་ཁྱོད་སྤྱི་འཐུས་ཆགས་ན་གླ་ཆ་ག་ཚོད་ཡོད་རེད་ས། སྤྱི་འཐུས་ལ་གླ་ཆ་ཡོད་མ་རེད་ད་ཟེར་ལབ་ཡིན་པ། ང་ལ་གླ་ཆ་དགོས་ཡ་མི་འདུག་སྤྱིར་བཏང་ནི་ཁོ་རང་ནི་གླ་ཆ་ཁོ་རང་ཡོད་མ་རེད་ཟེར་ལབ་ཡིན་པ། རྒྱུན་ལས་བྱས་པ་ཡིན་ན་ཨ་ནི་གླ་ཆ་ལབ་ན་གང་བྱས་མཚན་དོད་ལབ་ནི་ད་གང་བྱས་ཅིག་གནང་གི་འདུག་ཨ། འོ་དེ་ཡོད་རེད། མ་གཞི་གཞན་པ་སྤྱི་འཐུས་གཞན་པ་བྱིངས་ལ་སུ་གཅིག་ལ་ཨ་ནི་ཡོད་མ་རེད་ད། གླ་ཆ་འདྲ་བོ་དེ་འདྲས། སྤྱི་འཐུས་བྱེད་ཀྱི་ཡིན་ལབ་ཡ་དེ་ཀུན་སློང་གཙང་མ་ཐོག་ནས་སྤྱི་པའི་ཞབས་ཕྱི་ཞུ་གི་ཡིན་ལབ་དགོས་རེད། མ་གཞི་ང་སྤྱི་འཐུས་བྱེད་ཀྱི་ཡིན་ལབ་ནས་ལབ་ཡ་ཡོད་མ་རེད་ད་ཚིག་དེ། སྤྱི་པའི་ཞབས་ཕྱི་ཞུ་གི་ཡིན་ལབ་དགོས་རེད། ལས་ཀ་བྱེད་ཀྱི་ཡིན། སར་ཝེན་ཊི། ང་སྤྱི་པ་ལ་ཞབས་ཕྱི་ཞུ་གི་ཡིན་ལབ་དགོས་རེད་བ། འོ་དེ་རེད། སྤྱི་འཐུས་ལ་གླ་ཆ་ཡོད་མ་རེད། ཡིན་ནའི་རྒྱུན་ལས་བྱེད་ན་ཨ་ནི་གླ་ཆ་ལབ་ན་རེད། གང་ཅི་མཚན་བསྟོད་ལབ་ཀྱི་འདུག་ཨ། འོ་དེ་ཡོད་རེད། སོང་ཙང་ད་གོ་བིན་དེ་དང་ཨ་ཀྲུག་ཚེ་བརྟན་གཉིས། སྤྱི་འཐུས་ཀྱི་རྐུབ་བཀྱག་འདི་རྩོད་འདིར་ག་དུས་ཡིན་ན་ག་ཅི་ལབ་ན། ད་ཁོ་རང་གཉིས་ལ་འདི་ལས་ལྷག་ཨ་ནི་གྲྭ་ཚང་ནང་ལ་བསྡད་པ་ཡིན་ན་ཁོ་རང་གཉིས་ལ་ག་རེ་མཐོང་ཡོད་རེད། རིག་གནས་དང་དགེ་བའི་བཤེས་གཉེན་གྱི་གཅིག་ཡོད་རེད་པས། ཁོ་རང་གཉིས་ལ་འདི་དགེ་བཤེས་ལགས་གཞན་པ་དེ་ཚོ་ཧ་གོ་གི་རེད་བ། དངོས་གནས་བྱས་ན་ར་ཡང་། སྐེ་ལ་ཁ་བཏགས་གཡོག་ཡ་དེ་འདྲ། འདི་ཡག་པོ་འདྲ་བོ་ཅིག་བརྩི་གི་མི་འདུག་བ། ད་སོང་ཙང་ད་འདི་འཕྲོས་འགྲོ་འདུག་ད་དགེ་བའི་བཤེས་ད་སྤྱི་འཐུས་ལངས་པ་ཡིན་ན། ཁོ་རང་གཉིས་ལ་དུས་རྒྱུན་དུ་གི་གྲོད་ཁོག་ད་འདི་ར། ཨ་ནི་རྐུབ་བཀྱག་ཨ་ནི་ཡང་མ་ཕྱི་རྒྱལ་འགྲོ་ཡ། ད་སང་ཉིན་གནངས་ཉིན་ཀེ་ན་ཌ་འགྲོ་ཡ་རེད་ད། སོང་ཙང་ད་ཁོ་རང་གཉིས་ནས་གཅིག་རྒྱུན་ལས་སླེབས་ཀྱི་རེད་བ། ལོ་5་ནང་ལོགས་ལ་ཨ་ནི་ལོ་2་དང་ཕྱེད་ཀ་ཕྱེད་ཀ་ཁོ་ཚོ་གཉིས་རྒྱུན་ལས་བྱས། རྒྱུན་ལས་བྱས་ན་ཨ་ནི་ད་གླ་ཆ་ཡོད་རེད་ད། ཁྲི་དྲུག་བདུན་ཕལ་ཆེར་ཡོད་རྒྱུ་རེད། ད་གླ་ཆ་ལབ་དགོས་ར་གང་བྱས་མཚན་བསྟོད། ཨ་ནི་ཁང་པ་ཡོད་རེད་བ། ལས་ཤག་བོད་མིའི་སྒྲིག་འཛུགས་ཀྱི་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ། ད་འོ་དེ་བྱས་ནས་ད་ཨུ་ཚུགས་རྒྱབ་ནས་ལངས་འདི་སྐོར་ད། དངོས་གནས་བྱས་པ་ཡིན་ན་ར་ཡང་། ད་ལོ་5་ལོ་10་འདི་ལས་ལྷག་ད་ག་རེ་ནུས་པ་སྟོན་ཡ་ཡོད་རེད། ག་ཚོད་མི་མང་པོ་ག་ཚོད་ཡོད་རེད་བ། ང་ཚོ་མི་45་མ་ཤི་རྐུབ་བཀྱག་ཐོབ་ཐང་ཡོད་མ་རེད་བ། ལོ་5་བྱེད་དུས་ཡིན་ན། ད་ཡང་ལོ་10་བྱེད་ཨ་ནི་དེ་ནས་གཞན་པ་ལ་གོ་སྐབས་སྤྲད། ནུས་པ་ལ་ངེས་དེ་མང་པོ་སྟོན་ཡ་ཡོང་གི་རེད་བ། སྲིད་སྐྱོང་ཡིན་ན་གི་འཛམ་བུ་གླིང་ནང་ལོགས་ལ་ལོ་5་ནས་ལོ་10། ལོ་10་བྱས་ནས་སུ་གང་ཅིག་ཡང་བསྐྱར་མགོ་ནས་ལངས་ཀ་ཡོང་གི་མི་འདུག་བ། གང་ལ་ཞུ་ན་ཚང་མ་ལ་ཁོ་འགྲོ་སྟངས་ཅིག་ཡོད་རེད་བ། སོ་སོ་སོ་གི་ཆེ་མཐོང་ཅིག་ཡོད་རེད་བ། ལོ་5་ནས་ལོ་10་ཡིན་གཅིག་མིན་གཅིག་ག་ཅིག་ལབ་ན་ལོ་5་ནང་ལོགས་ལ་སོ་སོ་གི་ག་རེ་ཡིན་ན་འཆར་གཞི་ཚང་མ་བཏིང་། ལོ་5་བ་བྱས་ནས་10་ད་10་བར་དེ་ལ་ཨ་ནི་སོ་སོ་གི་ལག་བསྟར་ག་རེ་བྱས་དོ། ལོ་10་ནང་ལོགས་ལ་ཨ་ནི་ཚང་མ་བྱེད་ཐུབ་ཀྱི་ཡོད་རེད་བ། འོ་དེ་འདྲ་རེད། འདི་བྱས་ནས་སོ་སོ་སོ་ཆེ་མཐོང་ཟིན་བྱས་ནས་ཨ་ནི་མགོ་ནས་ཡང་བསྐྱར་ཨ་ནི་སྲིད་སྐྱོང་ལངས་ཀ་ཡོང་མཁན་དེ་འདྲ་མི་འདུག་ཨ། ལོ་10་བྱས་ནས། འོ་དེ་འདྲ་རེད་བ། ད་སྤྱི་འཐུས་ཡིན་ན་ད་ལོ་5་བྱས་ནས་ལོ་10་ད་ཁོ་རང་གཉིས་ལ་གོ་སྐབས་སྤྲད་ཚར་བ། ད་ག་རེ་བྱས། ད་ཁོ་རང་གཉིས་ག་རེ་ནུས་པ་ཡང་བསྐྱར་གསར་བ་སྟོན་ཡ་ཡོད་རེད། ད་ཡིན་ནའི་ད་དུང་བཀྱག་གི་རེད་བ། ག་ཅི་ལབ་ན་ཁོ་རང་གཉིས་ལངས་ཀྱི་རེད། འགྲོ་ས་ཡོད་མ་རེད། འདི་མ་གཞི་ཁོ་རང་གཉིས་ལ་ཆེ་མཐོང་དང་ཁོ་རང་གཉིས་ལ་གཅིག་ཡོད་མ་རེད་བ། ཁ་ལོར་སོ་སོ་ནང་ལོགས་ཀྱི་སྤུས་ཚད་དང་ཤེས་ཚད་དང་འཇོན་ཐང་དེ་འདྲ་གང་ཡང་ཡོད་མ་རེད་བ། སྤྱི་འཐུས་བྱེད་བསྡད་པ་ཡིན་ན་ནི་ཁོ་རང་གཉིས་ལ་ད་ཟ་ཡ་འཐུང་ཡ་དང་འགྲོ་ཡ་དང་བི་ས་དང་ཚང་མ་རག་གི་རེད་བ། འོ་དེ་འདྲ་ཕྱིན་ད་ཁོ་རང་གཉིས། འོ་དེ་ཡང་བསྐྱར་སླེབས་ཡ་ཡིན་པ་འདི་ད་ད་རིང་གི་འདི་དེ་ནི་མ་ལ་བང་སྒྲིག་རྒྱུ་དེ་ཧ་གོ་གི་འདུག་བ། འོ་དེ་འདྲ་རེད། སོང་ཙང་དངོས་གནས་བྱས་པ་ཡིན་ན་ད་དགེ་ལུགས་ནི་ཡིན་ན་རེད། ས་སྐྱ་ཡིན་ན་རེད། རྙིང་མ་ཡིན་ན་རེད། བོན་ཡིན་ན་རེད། ཡག་པོ་ཅིག་བཏང་དགོས་རེད་བ། ཕ་གི་ནང་ལོགས་ལ་སྐུ་ཚབ་ཡག་པོ་ཅིག་སོ་སོའི་གི་ཆོལ་ཁ་ཆོས་ལུགས་ཀྱི་མིང་དེ་ཡར་བཀྱག་མཁན། དཀྱིལ་མ་ལ་བསྡད་བྱས་ནས་བར་ལ་བསྡད་བྱས་ནས་གྲོས་ཚོགས་ནང་ལོགས་ལ་དཀའ་ངལ་ཡོང་གི་ཡོད་ན། ཨ་ནི་སངས་རྒྱས་ཀྱི་ཞག་རྩི། སྐྱབས་མགོན་རིན་པོ་ཆེ་མཆོག་གིས་ཐུགས་རེ་གནང་བའི་གི་ཞག་རྩི། མི་མང་གིས་ཨོ་དམར་པོ་ཅིག་གྱོན་འདུག་ལབ་ནས་སྐྱབས་སུ་མཆི་ལབ་ནས་དེ་ཁ་བཏགས་གཡོགས་སོང་། ཁ་སང་ལ་དྭགས་ཨ་མ་ལགས་དེ་ཚོ་གིས། འོ་དེ་འདྲའི་ནང་བཞིན་ང་ཚོ་གི་རེ་བ་བྱེད་མཁན་འོ་དེ་འདྲ་ཅིག་ཡར་བཀྱག་དགོས་རེད་བ། རྐུབ་བཀྱག་སྒང་ལ། འོ་དེ་འདྲ་བྱས་ནས་མ་བཀྱག་པ་བྱས་རྐང་བཙུགས་ནས་ཨ་ནི་ཕྱོགས་རིས་དཔུང་སྒྲིག་བྱས་བྱས་ནས་ཡར་བཀྱག་ཡོང་འདུག་ག་ནི་ད་ལྟ་འདི་བཀའ་ལུང་འདི་ཕེབས་རེད་བ། སོང་ཙང་ད་ད་ལྟ་འོ་དེ་འདྲ་ཅིག་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། ད་ཁོ་རང་གཉིས་ཡང་བསྐྱར་ད་སྤྱི་འཐུས་ལ་ལངས་གི་རེད། ལངས་ནས་ཁོ་ཚོ་གཉིས་ལ་བཀྱག་གི་རེད། ཨན་བཀྲ་ཤིས་བདེ་ལེགས། ད་ཡག་པོ་བྱུང་སོང་ལབ་ནས་ལབ་ཀྱི་འདུག་བ། འོ་དེ་འདྲ་རེད། ད་ཡིན་ནའི་ང་ཚོ་མི་མང་གིས་ཧ་གོ་དགོས་རེད། ཁོ་ཚོ་དྲང་འདི་ད་མང་གཙོ་འདི་གི་སྐྱབས་མགོན་རིན་པོ་ཆེ་གིས་གནང་བཞག་རྒྱུ་མང་གཙོ་འདི་ལོངས་བེད་སྤྱོད་འདི་སོ་སོ་ལ་ཨ་ནི་ཁེ་ཕན་རག་ཡ་ཆེད་དུ་བེད་སྤྱོད་བྱེད། ཕ་གི་སྒང་ལ་སླེབས་ཚར་ན་ཨ་ནི་ལས་ཀ་འདི་ཡག་པོ་བྱེད་ཡ་མེད་པ་འདི་ཨ་ནི་ཁོ་རང་རང་གིས་སྟོན་ཡོང་གི་འདུག་བ། འོ་དེ་འདྲ་བྱས་ད་གང་བྱེད་ང་ཚོ་མི་མང་གིས་ད། འདི་མགོ་ཚོས་བསྡད་ཡོད་རེད། ད་ཡིན་ནའི་ང་སྐད་ཆ་འདི་ཚང་མས་ཀྱི་ཧ་གོ་གི་རེད། ད་ཡིན་ནའི་ང་འདི་མ་བཤད་ན་ད་ང་རང་གིས་ད་ལྟ་བར་དུ་བཤད་བསྡད་ཡོད་ར། ཡང་འདི་བྱས་ནས་ང་འདི་བཤད་པ་ཡིན་ན་མི་མང་གཅིག་ལ་ཡིན་ན་ཀྱེ་ད་འདི་ང་ཚོའི་གི་བསམ་བློ་བཏང་སྟངས་གཅིག་པ་མིན་པ་གཅིག་ལ་འདི་གོ་ནི་ཕན་ཐོགས་ཡིན་ན་འོ་འདི་འདྲ་བསམ་བྱས་ནས་ཨ་ནི་སྐད་ཆ་བཤད་ཀྱི་ཡོད། འོ་འདི་འདྲ་ཞུ་ཡ་ཡིན། སོང་ཙང་ད་ང་ཚོ་ཚང་མས་ཀྱི་ད་འགན་འདི་ད་ང་ཚོ་ཚང་མ་ལ་ཡོད་རེད། དེ་ཡིན་ནའི་ད་འོས་ཤོག་འཕངས་ཡོང་དུས་ག་ནི་ཨ་ནི། ཧ་ཅང་གི་ད་སེམས་པ་སྐྱོ་ཡས་ཅིག་རེད་འདུག་བ། ད་ལྟའི་གི་གནས་སྟངས་འདི་ལ་ལྟ་བ་ཡིན་ན་དངོས་གནས་བྱས་ན་ད་ང་ཚོའི་སྐྱབས་མགོན་རིན་པོ་ཆེ་དགུང་གྲངས་འདི་ག་ཕེབས་འགྲོ་གི་ཡོད་རེད། ང་ཚོའི་འོས་ཤོག་འདི་དངོས་གནས་དྲང་གནས་ཀྱི་ཡག་པོ་ཅིག་མི་ཡག་པོ་ཅིག་ཡར་བཀྱག་ཡ་ལ་ཨ་ནི་ནུས་པ་ཅིག་བཏོན་པ་ཡིན་ན་ག་འདྲས་ཅིག་ཡག་པོ་ཡོང་གི་རེད་རོ། དངོས་གནས་དྲང་གནས་ཨ་ནི་ང་ཚོ་ད་ལྟ་གི་གཅིག་གི་གཅིག་གི་ནང་ལོགས་ལ་དེ་འདྲས་བཤད་མ་དགོས་ཡ་ཆགས་ཀྱི་རེད་བ། ཨ་ནི་ལྷག་པར་དུ་ད་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་ཅིག་འདུག་ཨ་ཡ། སྐུ་མཁྱེན་ལག་མི་ཐལ་མོ་སྦྱར་བྱས་ནས་ད། དབུས་གཙང་ནང་ལོགས་ལ་ཅིག་དུམ་བུ་ཅིག་འགྲོ་ཡི་ཡོད་པ་འདྲ་བོ་ཅིག་ད་མི་མང་ཚང་མ་གི་སེམས་ཁྲལ་ཡོང་གི་འདུག་ཨ་ཡ། འདི་གནང་ཡ་འདི་རྩ་བ་ཉིད་ནས་མ་རེད་ཤག་ཡ། དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་འདི་གི་མིག་དཔེ་འདི་ཡག་པོ་ཅིག་སྟོན་ན་རེད་བ་ཡ། ཆོལ་ཁ་གཞན་པ་གཉིས་འདི་རང་བཞིན་གྱི་ད་ལྟ་བར་དུ་ད་གནང་གི་ཡོད་རེད་བ། སོང་ཙང་ད་ང་ཚོ་རྒྱ་ཆེ་མང་ཚོགས་བསམ་བློ་ཡག་པོ་བཏང་བྱས་ནས་དངོས་གནས་དྲང་གནས་འོས་ཤོག་འདི་གི་སྐབས་ལ་སྤྱི་པ་རང་ལ་བསམ་བློ་བཏང་རོགས་གྱིས་ལབ་ཡ་ཡིན་མ་གཞི། ཨ་ནི་འདི་སོ་སོ་ལུང་ཚན་དང་ཕྱོགས་རིས་དཔུང་སྒྲིག་དང་འདི་རྩ་བ་ཉིད་ནས་མ་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། ཨ་ནི་འདི་ནས་ད་ང་ཚོ་ང་འདྲ་བོ་ཅིག་ཡིན་ན་རོ་ཡང་སྤྱི་པ་རང་ལ་བསམ་བློ་བཏང་བྱས་ནས་སྐད་ཆ་ཞིག་ཡིན་ནའི་ཁ་ཤས་ཅིག་གིས་དེ་འདྲས་མཐོང་གི་ཡོད་ས་རེད། ཨ་ཅག་བསྟན་དབྱངས་ལ་བླུགས་པ་ཡིན་ན་ཨ་ནི་རྡུང་ཁ་རྒྱག་གི་རེད་སྤྱི་འཐུས་ནང་ལོགས་ལ། བཏང་རྒྱུ་ཡོད་མ་རེད་ལབ་ནི་དེ་འདྲས་ཅིག་ལབ་ཀྱི་འདུག་ར། ཨ་ཅག་བསྟན་གཡང་དཔེ་ཨེག་སི་ཊི་རིམ་རེད་ཤག་ལབ། དཔེ་ཨེག་སི་ཊི་རིམ་ལབ་ན་ད་རྦད་ཁོ་རང་ངར་པོ་མཐའ་གཅིག་ཏུ་ལབ་ཀྱི་འདུག་ཨ་ཡང་། ད་ད་ལྟའི་གི་སྤྱི་འཐུས་ལྷན་ཚོགས་ཀྱི་སྒྲོམ་གཞི་འདི་ལ་ར་ཡང་། མཐའ་གཅིག་ཏུ་རང་འགྲོ་དགོས་རེད། མ་གཞི་ཨ་ནི་དཀྱིལ་མ་ལ་ཡིན་ལབ་ཡ་ཅིག་འདུག་ཨ་ཡང་། ང་གཅིག་ལ་མེད་གཉིས་ལ་མེད་དཀྱིལ་མ་ལ་ཡིན་ལབ་ན་ད་དེ་དཀའ་ལས་ཁག་པོ་ཆགས་འདུག་སྤྱི་འཐུས་ལྷན་ཚོགས་ཀྱི་སྒྲོམ་གཞི་ཁོ་རང་ལ་ད་ལྟ་ར་ང་ཚོ་སྒྲོམ་གཞི་དེ་ཏག་ཏག་བཟོ་དགོས་རེད་ད། སྤྱི་འཐུས་ཡར་ལངས་ངེས་ཡིན་ལབ་ན་ད་ལྟ་འདི་འཆར་གཞི་མང་པོ་ཅིག་འདུག་ཨ་ཡང་། དང་པོ་སྒྲོམ་གཞི་ཁོ་རང་ཡག་པོ་མེད་ན་ར་འཆར་གཞི་མང་པོ་འགྲུབ་ཡ་ཡོད་མ་རེད། དང་པོ་ང་ཚོ་ད་སྤྱི་འཐུས་ལྷན་ཁང་གི་སྒྲོམ་གཞི་ཁོ་རང་འདི་ཡག་པོ་ཅིག་བཟོས་དང་། ཨ་ནི་འཆར་གཞི་མང་པོ་ཡོད་རྒྱུ་དེ་ཚོ་ཡོད་ར། གཞོན་སྐྱེས་ལ་གཅིག་བྱེད་ཀྱི་ཡིན། སློབ་སྦྱོང་ལ་གཅིག་བྱེད་ཀྱི་ཡིན། གཅིག་བྱེད་ཀྱི་ཡིན་ལབ་ཡ་ཅིག་འདུག་ཨ་ཡང་། འོ་དེ་ཚོ་ཏན་ཏན་གྱི་ཡོང་གི་རེད་བསམ་གྱི་འདུག་ཡིན་ནའི་དང་པོ་ང་ཚོ་སྤྱི་འཐུས་ལྷན་ཚོགས་ཀྱི་ཁྲིམས་དང་སྒྲིག་གཞི་གི་སྒྲོམ་གཞི་དེ་དང་པོ་ཡག་པོ་ཅིག་བཟོས་དང་། ང་ཚོ་རྩམ་པ་སྒང་གླིང་བུ་བཏང་ཚང་མ་ཡོང་གི་མ་རེད་བ། ད་ལྟ་ང་ཚོའི་གི་སྤྱི་འཐུས་ལྷན་ཁང་གི་ཁྲིམས་དང་སྒྲིག་གཞི་འདི་མི་མང་ལ་ཏག་ཏག་ཅིག་ཡོད་མ་རེད། སོང་ཙང་འདི་ག་རང་ལ་བསམ་བློ་བཏང་ཕྱིན་ལོ་5་འདི་རིང་ག་ལ་དང་པོ་འོ་འདི་ཅིག་བཟོས་དང་། འདི་ནས་མ་ལ་ཡིན་དང་ཡིན་རོ། ང་ཚོའི་གི་ཡག་ག་ཅིག་དགོས་ཡོད་རེད། མ་གཞི་སྡུག་ག་ཅིག་ང་ཚོ་རྩ་བ་ཉིད་ནས་དགོས་ཡོད་མ་རེད་བ་ཡང་། ད་ལྟ་སྐབས་16་སྤྱི་འཐུས་སྐབས་16་སྤྱི་འཐུས་སྐབས་17་གི་ཁྲིམས་འཆར་ཡག་ག་ལས་ཀ་ཡག་ག་མི་མང་གི་མངོན་འདོད་ཚང་མ་བཀག་བཞག་ཡོད་རེད། སོང་ཙང་འོ་འདི་ལ་བསམ་བློ་བཏང་། དང་པོ་ང་ཚོ་རྩམ་པ་འདི་ཟ། རྗེས་ནས་ང་ཚོ་གླིང་བུ་འདི་བཏང་། ཨེ་འདྲ་བྱས་ཡོང་གི་རེད་བ་ཡང་། འོ་དེ་འདྲ་བྱས་ནས་ད་འདི་ཁ་ཤས་ཅིག་དེ་འདྲ་བཞག་འདུག་ངོ་དེབ་སྒང་ལ། དེ་ཚོ་མཐོང་རོགས་ཡང་། ང་འདི་སེམས་པ་ལ་ད་ག་ལོག་རེད། འདི་ཧང་འདྲ་བོ་ཅིག་སངས། ད་ག་ལོག་རེད་འདི། ང་ལ་འོས་ཤོག་བླུགས་དང་མ་བླུགས་དང་ང་འདི་གང་ཡང་ཁྱད་པར་མེད། ད་ཡིན་ན་ཡང་བསམ་བློ་བཏང་སྟངས་ཅིག་ཡོད་ར། འདི་ང་འདི་ཁྱད་མཚར་པོ་ཅིག་མཐོང་སོང་ཡང་། ཨ་ནི་ད་ལྟ་སྤྱི་འཐུས་ཁོ་ཚོ་ད་བཅའ་ཁྲིམས་ལ་ཡིད་ཆེས་མེད་པ། དངོས་གནས་དྲང་གནས་བོད་མིའི་སྒྲིག་འཛུགས་ལ་ཞབས་ཕྱི་ཧུར་ཐག་ཧུར་ཐག་ཞུ་གི་མེད་པ་དེ་ཚོ་ད་དུང་ཡིན་ན་ལངས་ཡོང་གི་འདུག་ཨ་ཡང་། ཨ་ནི་ང་ཚོ་འདི་ནི་ཡ་ལ་བཅའ་ཁྲིམས་ལ་དངོས་གནས་དྲང་གནས་སྲུང་སྐྱོབ་བྱེད་ཀྱི་ཡིན། ལྷག་བསམ་རྣམ་དག་གིས་ཞུ་གི་ཡིན་ལབ་མཁན་དེ་ཚོ་ལ་ཨ་ནི་རྡུང་ཁ་རྒྱག་གི་རེད་ད། ཁོ་ཚོ་གཉིས་བར་ལ་རྡུང་ཁ་རྒྱག་དགོས་རེད་བ། ཨ་ནི་ཐབས་ལམ་ཅིག་ཐོན་གྱི་རེད་མ་གཞི། ཨ་ནི་ཁོ་ཚོ་སྡུག་ག་དེ་སླེབས་རྐྱང་བྱེད་རོགས་ཡང་། ཡང་ང་དེ་ནི་ནས་ཨ་ནི་ད་རྡུང་ཁ་རྒྱབ་ཀྱི་རེད་ལབ་ནས་ཨ་ནི་ཅིག་དཀྱིལ་མ་ལམ་ཁ་འཚོལ་ཡ་ཅིག་འདུག་ཡང་། ང་ཕ་གིར་མེད། ང་ཚུར་གིར་མེད། ང་དཀྱིལ་མ་རང་ལ་ཡིན་ལབ་ན། ཨ་ནི་ད་ད་ལྟ་འདི་དཀྱིལ་མ་ལ་བསྡད་དེ་མ་རེད། ད་ང་ཚོ་ཚང་མ་གཉིད་སད་དགོས་རེད། ཕ་གི་དང་ཚུར་གི་གཉིས་ཡོད་མ་རེད། གཅིག་དེ་དྲང་པོ་ལ་འགྲོ་དགོས་རེད། གཅིག་དེ་དྲང་པོ་ལ་ངོས་ལེན་ཡོད་མ་རེད། ད་འོ་དེ་རེད། ཨ་ནི་ད་ད་དུང་དཀྱིལ་མ་ལ་བསྡད་ཀྱིན་པས་དྲང་པོ་ཕྱོགས་ལ་འགྲོ་གི་མིན་པས། དྲི་བ་འོ་དེ་རེད་ད། དྲི་བ་འོ་དེ་ཆགས་བསྡད་ཡོད་རེད་100%། དྲང་པོ་མེད་པ་དེ་སུ་རེད་ལབ་ན་ངན་པ་སླར་གསོ་ཚང་འདུག་ཨ། ག་དུས་ཡིན་ན་བོད་མིའི་སྒྲིག་འཛུགས་ལ་ཁ་བཏང་། ག་དུས་ཡིན་ན་གནས་ཆུང་ཆོས་རྒྱལ་ཆེན་པོ་གི་པར་དང་སྐུ་པར་འདྲ་མི་འདྲ་བཟོས། སྐྱབས་མགོན་རིན་པོ་ཆེ་གི་དབུ་མའི་ལམ་ལ་གང་བྱུང་མང་བྱུང་ཅིག་འགྲེལ་བཤད་རྒྱབ་ཀྱི་འདུག་ཨ། འོ་དེ་ཕྱོགས་གཅིག་རེད། ད་ལྟ་ཕྱོགས་གཉིས་འདུག་ལབ་ཀྱི་འདུག་ཨ། ཕྱོགས་གཅིག་དེ་དྲང་པོ་གོ་ཡ་དང་དྲང་པོ་བཤད་ཡ་དང་། ཨ་ནི་ཁོ་ཚོ་ལ་ཆོལ་ཁ་ཡང་སྟོན་ཡ་ཡོད་མ་རེད། རྒྱབ་ལྗོངས་ཡག་པོ་ལྟ་དང་། ཁོ་ཚོའི་གི་པར་འདི་ཚོ་རྒྱབ་ལོགས་ལ་ཡག་པོ་ལྟ་དང་། ཁོ་ཚོ་ད་ལྟ་ཅིག་ཁ་བ་གངས་ཅན་གླེང་སྟེགས་ལ་དང་ཁ་བ་གངས་ཅན་པ་འདི་འདྲ་འདུག་ཨ། ཁོ་ཚོའི་གི་རྒྱབ་ལྗོངས་ལ་ཡག་པོ་ལྟ་དང་། ཁོ་ཚོ་ལ་དྲང་པོ་གི་ངོས་ལེན་བྱེད་ཡ་དང་དྲང་པོ་ལ་འགྲོ་ཡ་གི་ཁོ་ཚོ་ལ་འདི་ཡོད་མ་རེད། ཁོ་ཚོའི་གི་རྒྱབ་སྐྱོར་བྱེད་ས་འདི་རང་ཡང་བོད་མིའི་སྒྲིག་འཛུགས་སྦོ་ལོག་བཅུག་ཡ། བོད་མིའི་སྒྲིག་འཛུགས་སྟོང་པ་ཀམ་པུ་ཊར་འདི་ཚོ་སྟོང་པ་བཟོས་ནས་སྤྲད་ཡ། སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་དབུ་མའི་ལམ་ལ་རྒྱབ་འགལ་འགྲོ་བསྡད་མཁན་འོ་འདི་ཚོ་ཆ་ཚང་གཅིག་གཅིག་རེད། ཨ་ནི་ད་གཅིག་འདི་ལ་དྲང་པོ་གི་བཤད་ཐུབ་ཀྱི་ཡོད་རེད། དྲང་པོ་འགྲོ་གི་ཡོད་རེད། འོ་འདི་རེད། ད་དཀྱིལ་མ་ལ་བསྡད་མཁན་ལབ་མཁན་ཅིག་འདུག་ཨ། དེ་དྲང་པོ་ལ་དྲང་པོ་མ་བཤད་མཁན་འདི་ལ་འགྲོ་གི་མེད། དྲང་པོ་བཤད་མཁན་འདི་ལ་འགྲོ་གི་མེད་ལབ་ཀྱི་ཡོད་རེད། ཨ་ནི་ག་རེ་བྱེད་ཡ་ཡིན་ལབ་ཀྱི་ཡོད་རེད། ད་དཀྱིལ་མ་ལ་བསྡད་ནི་འོ་དེ་འདྲ་བྱས་ན་ད་དཀྱིལ་མ་ལ་བསྡད་ཡོད་མ་རེད་ད། ད་མཐའ་གཅིག་ཏུ་གདམ་དགོས་རེད། ཡང་མིན་ན་དྲང་པོ་བཤད་མཁན་དང་དྲང་པོ་འགྲོ་མཁན་འདི་ལ་གདམ་དགོས་རེད། ཡང་མིན་ན་དེ་ངན་པ་སླར་གསོ་ཚང་འདུག་ཨ། ད་ཁོ་ཚོ་རུ་བ་གང་བྱེད་འོ་འདི་ལ་འགྲོ་དགོས་རེད། སོང་ཙང་ད་དེ་མི་མང་ལ་ཁ་སྙན་པོ་བཤད་བྱས་ནས། སྤྱི་འཐུས་དང་སྲིད་སྐྱོང་གི་འོས་ཤོག་སླེབས་དུས་ཁ་སྙན་པོ་བཤད་ནས་གཅིག་ཐོན་ཡོང་གི་འདུག་ཨ། ཡང་རྩ་བ་ཉིད་ནས་འགྲིག་གི་མ་རེད་ད། འགན་འཁུར་དགོས་རེད་ཨ། ནི་ད་ལྟ་བར་དུ་ག་པར་འགྲོ་རེད་ནི། རེད་བ། ད་ལྟ་བར་དུ་ག་པར་གཉིད་སད་དེ་རེད། རེད་བ། ད་ལྟ་བར་དུ་ག་པར་གཉིད་ཁུག་དེ་རེད། སོང་ཙང་འོ་དེ་འདྲ་བྱས་ནས་ང་ཚོ་ཚང་མས་ཀྱི་ད་འོས་ཤོག་འདི་ལ་ཧ་ལས་པའི་གི་ད་ད་ལན་ང་ཚོ་ཚང་མས་ཀྱི་རེ་བ་ག་རེ་རྒྱབ་དགོས་རེད་ལབ་ན། སྤྱི་འཐུས་45ཡག་པོ་སླེབས་ན་ང་ཚོ་བཀྲ་ཤིས་ལོ་ལེགས་ཡོང་གི་རེད། 45མ་སླེབས་པ་ནས་31ཡག་པོ་སླེབས་ན་ང་ཚོ་བཀྲ་ཤིས་ལོ་ལེགས་ཡོང་གི་རེད། དངོས་གནས་དྲང་གནས་ད་འདི་ལ་འགན་འཁུར་དགོས་དེ་ཧ་ཅང་གི་གལ་ཆེན་པོ་རེད་ཤག་ད་འདི་ལ་ཕྱོགས་རིས་དཔུང་སྒྲིག་མེད་ད། འདི་ཡང་ང་ལས་ཡག་ག་ཡོད་ན་འདི་ལ་བླུག་རོགས་གནང་། ང་ཡིན་ན་འདི་ག་རང་ལ་རྒྱབ་སྐྱོར་བྱེད་ཀྱི་ཡིན། འདི་ང་ད་འདོད་འཆར་གཞི་གཞན་པ་ཡོད། འདི་བྱས་ནས་སྔོན་འགྲོ་བྱས་ནས་ང་ཚོ་ཧ་གོ་གི་རེད་བ། ང་བློས་གཏོང་ཐུབ་མཁན་ཅིག་ཡིན་ད། བདེན་པ་ཅིག་དང་མི་ཡག་ག་ཅིག་འཇོན་པ་ཅིག་སླེབས་ཡིན་ན་རྐུབ་བཀྱག་མི་དགོས་མིང་མི་དགོས་ང་བློས་ཐུབ་ནས་མར་བབས་ཐུབ་ཀྱི་ཡོད་ལབ་ནི་འོ་འདི་ཞུ་ཡ་ཡིན། འདི་ང་རྗེས་མ་ཡོང་གི་རེད་བ། འོ་འདི་སྐད་ཆ་བཤད་ཡ་ཡིན། སོང་ཙང་ང་ཚོའི་གི་མི་ད་གང་བྱེད་བྱུང་ན་45ཡག་པོ་བཀྱག་དགོས་རེད། མེད་ན་31ཨ་ནི་ཡག་པོ་བཀྱག་དགོས་དེ་ཧ་ཅང་གི་གལ་ཆེན་པོ་རེད། སྐུ་མཁྱེན། ཁོ་ཚོ་ད་ལྟ་དྲང་པོ་ལ་མ་དགའ་མཁན་ཅིག་ཡོད་ར། ཆོལ་ཁ་ཁོ་རང་སྟོན་ཡ་མི་འདུག་བ། ཆོལ་ཁ་སྟོན་ཡ་མེད་སྐྱོ་ཅིག་འདུག་བ། ཁོ་ཚོ་འདི་ཀ་ལ་བླུག་ལབ་ན་ཀ་ལ་བླུག་ཡོད་རེད། ཁ་ལ་བླུག་ལབ་ན་ཁ་ལ་བླུག་དགོས་རེད་ད། སོང་ཙང་གྲ་སྒྲིག་ཨང་གསར་བྱས་ནས་བསྡད་ཡོད་རེད་ད། ད་ང་ཚོ་དེ་དཀྱིལ་མ་ལ་བསྡད་མཁན་གཅིག་དང་ད་ད་ལྟ་དྲང་པོ་ལ་འགྲོ་མཁན་ལབ་མཁན་ཡོད་ར། ད་འདི་སྤྱི་ཟླ་2པའི་ཚེས་1དང་སྤྱི་ཟླ་4པའི་ཚེས་26ལ་ཨ་ནི་ནུས་པ་འདི་བཏོན་མ་ཐུབ་ན་ཨ་ནི་དངོས་གནས་དྲང་གནས་ཀྱི་སྐྱབས་མགོན་རིན་པོ་ཆེ་མཆོག་ལ་ད་ང་ཚོས་ཀྱི་ད་དཔྲལ་བའི་མིག་ཡིན་ཁོག་པའི་སྙིང་ཡིན་ད་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་རེད་བོད་མིའི་སྒྲིག་འཛུགས་འདི་དགོས་རེད་ལབ་ན་ཨ་འདི་འགྲིག་ཡོད། ད་འདི་ཁ་ནས་ལབ་པ་ཙམ་གྱིས་མ་གཞི་གྲུབ་འབྲས་ཐོན་གྱི་ཡོད་མ་རེད། སོང་ཙང་ལག་གཉིས་ཐལ་མོ་སྦྱར་བྱས་ནས་ད་ད་ལྟ་ཕ་གིའི་དྲང་པོ་ལ་མ་དགའ་མཁན་ཆོ་ག་སྟོན་ཡས་མེད་སྐྱོ་ཅིག་འདུག་ཨ། འདི་ཕུལ་བའི་གི་ཨ་ནི་གངས་ཅན་པ་ཡོངས་ལ་ལག་གཉིས་ཐལ་མོ་སྦྱར་ནས་ཨ་ནི་ང་ཚོ་ཚང་མས་ཀྱི་ད་གཅིག་གིས་གཅིག་གིས་གཅིག་ཡོད་ར་ཕྲན་ཏིས་ཅིག་དོན་དག་མ་འགྲུབ་རྒྱུ་དང་ཏིས་ཅིག་འདོད་པ་མ་བཀང་རྒྱུ་དང་སོ་སོ་རྣ་བ་མ་འགྲོ་རྒྱུ་དང་ཕྲག་དོག་དང་ངན་སེམས་དང་དེ་ཚོ་ཚང་མ་ཉི་མ་འདི་གཉིས་རིང་ག་ལ་བོར་ཕྱིན་ནས་སྤྱི་བ་རང་ལ་བསམ་བློ་བཏང་རོགས་གནང་། སྐུ་མཁྱེན། ཡག་པོ་ཅིག་བསྐྱངས་རོགས་གནང་ལབ་ནས་འོ་དེ་འདྲ་ཞུ་ཡིན། ད་སྲིད་སྐྱོང་འདི་ལ་ཞུ་དགོས་མ་རེད་བ། ད་ཞ་ད་མིག་མེད་ན་མཐོང་ཡས་མེད་ན་ཨམ་ཅོག་གོ་ཡས་མེད་བ་ཡིན་ན་ད་ཚང་མ་གོ་ཚར་བ། འོ་དེ་འདྲ་ཕྱིན་ད་སྲིད་སྐྱོང་འདི་ད་ད་ལྟའི་གི་སྲིད་སྐྱོང་འདི་ལ་མ་བདམས་བ་ཡིན་ན་ཨ་ནི་ད་ལྟ་སྐལ་རྡོར་གྱི་སྐད་ཆ་བཤད་ནས་འགྲོ་ཡས་དེ་ཚོ་ཧ་ལས་པའི་གི་མགོ་སྐོར་རེད། ད་ཧ་ལས་པའི་གི་མགོ་སྐོར། ཏིལ་འབྲུ་ཙམ་ཡང་ཁོ་རང་ལ་འདི་སྲིད་སྐྱོང་གི་རྐུབ་བཀྱག་ལ་སླེབས་ཡས་ལ་ཁོ་རང་ལ་ཏིལ་འབྲུ་ཙམ་ཅིག་ཡང་ཁོ་རང་ལ་འཇོན་ཐང་དང་ནུས་པ་དང་ཀོ་ལི་ཕའིཌ་ལབ་ཡོད་ར་རྩ་བ་ཉིད་ནས་ཡོད་མ་རེད། ད་ཁོ་རང་གི་སྐད་ཆ་སྙན་པོ་བཤད་ཀྱི་འདུག་ཨ་སྡིངས་ཆའི་སྒང་ནས། ད་དེ་ཚོ་ཚང་མ་ལ་གཅིག་ལན་གཉིས་འདེབས་བྱས་ནས་ལན་འདེབས་འདི་ཡོད་པ་རེད། དཔལ་འབྱོར་མི་འདུག་ལབ་ཡས་འདྲ་བོ་དང་གཅིག་ག་ལབ་དགོས་རེད། བོད་མི་ཁ་ཅིག་འདི་ཉམས་ཤག་ལབ་ཡས་དང་ཆིག་སྒྲིལ་ཉམས་ཤག་ལབ་ན་ཆིག་སྒྲིལ་ཉམས་ཤག་ལབ་ན་སྐལ་རྡོར་ཁྱོད་རང་གིས་འགོ་བཙུགས་དགོས་རེད་ལབ་ནས་འོ་དེ་ཞུ་ཡིན། ཨ་ནི་ཆིག་སྒྲིལ་ཉམས་ཡས་དེ་ག་ནས་ཉམས་ཤག་འོ་འདི་རེད། སོང་ཙང་ད་འདི་སྐད་ཆ་སྙན་པོ་ཅིག་སྡིངས་ཆའི་རྫིག་པོ་ཅིག་སྒང་ནས་བཤད་བྱས་ནས་འདི་ཡོག་ནས་ལག་པ་བརྡབ་ཀྱི་འདུག་ཨ། ཡང་ཧ་ལས་པའི་གི་ད་ཐབས་སྐྱོ་བོ་ཞེ་པོ་ཅིག་ཆགས་བསྡད་ཤག་སོང་ཙང་ད་སྐལ་རྡོར་གྱི་སྐད་ཆ་བཤད་རྒྱུ་དེ་ཚོ་ལ་ཨ་ནི་ལན་འདེབས་དེ་ཚོ་ཨ་ནི་གཅིག་རེ་གཉིས་རེ་བྱས་ནས་ཨ་ནི་ཕ་ད་ལྟ་བརྙན་ཐུང་ནང་ལོགས་ཐོན་ཡོང་གི་འདུག་ཨ། འོ་དེ་འདྲ་རེད། སོང་ཙང་ཨ་ནི་མི་མང་གི་མདུན་ལ་ཡོང་དགོས་རེད། མི་མང་གི་མདུན་ལ་སྐད་ཆ་བཤད་ཐུབ་ཀྱི་མ་རེད་ལབ་ཀྱི་འདུག་ཨ། མི་མང་གི་མདུན་ལ་ལོ་རེ་རེ་ལ་ཐེངས་མ་གཉིས་གཉིས། ཕྱི་རྒྱལ་ཡུལ་གྲུ་ཁག་དང་གཞིས་ཆགས་ཁག་དང་ཚང་མ་ལ་བཅར་ནས། ཨ་ནི་མི་མང་གི་མདུན་ལ་ཁ་དན་ཚིག་ལ་གནས་བྱས་ནས་སྐད་ཆ་གཅིག་གཅིག་གཅིག་བཤད་ནས་འགྲོ་ཡོད། ད་སྐད་ཆ་གཅིག་པ། དེ་ལ་གཅིག་བཤད་ཕ་གིའི་ལོགས་ཀ་བཤད་ཡོད་མ་རེད། ད་ལྡི་ལི་མ་ཇ་ནུ་ཊི་ལ་ལ་ཨ་ནི་སྐད་ཆ་ལོགས་ཀ་བཤད། ཕ་གིའི་ད་ལྟ་རྡ་རམ་ས་ལ་གི་ལྷ་རྒྱལ་རི་ལ་སྐད་ཆ་ལོགས་ཀ་བཤད་དེ་འདྲ་བྱས་ནས་འགྲོ་ཡོད་མ་རེད། ད་ག་བ་འགྲོ་བ་ཡིན་ན་ད་ལྟའི་སྲིད་སྐྱོང་གིས་སྐད་ཆ་གཅིག་མཚུངས་བཤད་བྱས་ནས་བཏང་སྙོམས་བྱས་ནས་སྤྱི་སྙོམས་དྲང་བདེན། ཚང་མ་ལ་སྤྱི་སྙོམས་དྲང་བདེན་བྱས་ནས་བཤད་ནས་འགྲོ་བསྡད་ཡོད་རེད། མ་གཞི་ཁྱེད་རང་ནང་བཞིན་ཁ་སང་གཅིག་བཤད་འདི་རྗེས་ནས་མ་རེད་མ་རེད་མ་རེད་འདི་འདྲས་མ་རེད་འདི་ཕུལ་བའི་ལམ་མེད་འདི་ལ་ནི་བཟོ་སྐྱོར་རྒྱག་གི་རྒྱག་གི་འགྲོ་གི་ཡོད་མ་རེད། ད་སོང་ཙང་ད་ང་ཚོ་མི་མང་ཚོ་མགོ་མ་འཁོར་རོགས་གནང་ལབ་ནས་ཞུ་ཡ་ཡིན། ང་རང་ཡང་སྐད་ཆ་བཤད་ཡ་འདི་ང་ཚོ་ཚང་མ་གི་མི་མང་རང་གི་སེམས་ནང་ལ་ཡོད་པ་འདི་ང་རང་ལ་འདི་འདྲས་ང་མི་མང་ཉམ་ཆུང་ཅིག་རེད། འདི་སྐད་ཆ་བཤད་གི་ཡོད། འདི་ང་ངོ་རྒོལ་རྒྱབ་འདོད་དང་དཔེ་ལས་བཤད་དགོས་ཡ་དང་འདི་གཅིག་རག་ཡ་དང་ཐོབ་ཡ་དང་འདི་འདྲས་ང་ལ་རྩ་བ་ཉིད་ནས་དགོས་ཡ་མེད། ད་འོ་འདི་ཞུ་ཡ་ཡིན། སོང་ཙང་འདི་ད་རིང་སྐལ་རྡོར་ལ་བཤད་ཀྱི་ཡོད་ན་རེད། སྤྱི་འཐུས་ལ་བཤད་ཀྱི་ཡོད་ན་རེད། བོད་སྤྱི་བ་རང་གི་ཆེད་དུ་བཤད་ཀྱི་ཡོད། སྐྱབས་མགོན་རིན་པོ་ཆེ་མདུན་ལ་ང་ཚོ་ཚང་མ་མིག་བཙུམ་ཕྱིན་མིག་ཆུ་ཁྲོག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 ་ཕྱིན་འགྲོ་ར། ལག་ལེན་འདི་སྤྱི་ཟླ་2པའི་ཚེས་1དང་སྤྱི་ཟླ་4པའི་ཚེས་26ལ་ཨ་ནི་ལག་ལེན་བསྟར་ཡ་འདི་འདི་རེད། ཨ་ནི་འདི་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་ཐུགས་དགྱེས་པོ་ཡོང་གི་ར། གཞན་པ་ད་སྐྱབས་མགོན་རིན་པོ་ཆེ་ཕ་གི་རང་ལ་བཞུགས་ཡོད་ར། བཞུགས་ཤག་ཡོད་ར། ཕ་གི་རང་ལ་ཞབས་སོར་འཁོད་ནས་བཞུགས་བསྡད་ཡོད་ར། བདེ་བར་ངང་ནས་དངོས་གནས་དྲང་གནས་ཟླ་བ་གཅིག་ལྷག་ག་འདྲས་ང་ཚོ་ཚང་མ་སེམས་པ་དགའ་བོ་བྱུང་སོང་། སྐོར་ར་བརྒྱབ། མི་མང་ཚོས་ཀྱི་ཕི་ནི་ཡ་ལ་གསོལ་ཇ་དང་ཞལ་པག་དང་དེ་འདྲས་བཏང་བྱས་ནས་ག་འདྲས་སྐོར་ར་ཡག་པོ་རྒྱག་དུ་ཡོད་མ་རེད། ཡང་ཁྱིམ་པ་སུན་འབྱིན་གྱི་ལས་ཀ་བྱེད་བྱས་ནས་སྐྱབས་མགོན་རིན་པོ་ཆེ་ལ་བེད་ཁོ་རང་དེ་ཁ་ལོ་རེ་ཐུགས་ཕམ་ཡོང་ཡ་གི་བང་འདྲ་བོ་ཅིག་བསྒྲིགས་ནས་སྐྱིད་ཤར་མ་འདྲ་མ་འདྲ་རྒྱོ་མ་རྒྱ་འགྲོ་མ་རྒྱ་འགྲོ་ཅིག་བྱས་སོང་ཨ། རྒྱབ་པས་རྒྱབ་གི་འདུག་ཨ། དེ་འདྲས་ཅིག་བྱེད་ཀྱི་འདུག་ཨ། ལས་ཀ་ཧ་ལས་པའི་གི་ཐབས་སྐྱོ་བོ་རེད་ད། འོ་དེ་འདྲས་ཞུ་ཡ་ཡིན། སོང་ཙང་ད་ང་ཚོ་ཚང་མས་གི་འགན་འཁུར་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་ཞེད་དགོས་ཡ་དང་སྐྲག་དགོས་ཡ་དང་འཚེར་དགོས་ཡ་དང་རྩ་བ་ཉིད་ནས་ཡོད་མ་རེད་ད། ཁོ་ཚོ་མཐའ་མ་དེ་ག་བ་བབ་ཀྱི་རེད་ལ་ད། ང་ལ་ཡི་ཁ་པར་མང་པོ་སླེབས་འདུག་ང་ཊེ་ལི་གྲམ་གྱི་མིང་འདི་བརྗེ་པོ་རྒྱབ་དགོས་ཐུག་གི་འདུག་ག་ད་ངའི་མིང་དངོས་གནས་ཤར་བ་ཡ་ཚད་ནས་སླེབས་ཡོང་གི་འདུག་ཨ། དེ་སྐོར་བཅུག་གི་མི་འདུག་ཤོག་པད་ཀོ་ང་ལ་མཛུབ་གུ་སྐོར་བཅུག་གི་ཡིན་ལ་ནི་ག་བ་ཡོང་ན་ཤོག་ལབ་ཀྱི་ཡོད་བ། འོ་དེ་འདྲ་རེད། ད་མིང་འདི་བརྗེ་པོ་རྒྱབ་ན་མ་གཞི་ཁ་པར་གྱི་བསྡད་བཅུག་གི་མི་འདུག་ང་ཚོ་ཞེད་དགོས་མ་རེད། སྐྲག་དགོས་མ་རེད་ར། ཡང་བསད་ན་ཁོ་ཚོས་ཀྱི་བསད་ན་ཨ་ནི་ད་འདོད་ཡག་ག་བྱུང་ར། ཁོ་ཚོས་ཀྱི་ང་ཚོའི་བོད་སྤྱི་པའི་དོན་དག་ལ་ཤི་ར། འོ་དེ་འདྲ་རེད། ད་ལྟ་གི་ཁ་བཏགས་བརྒྱུད་ནས་མང་པོ་ཅིག་ལངས་བསྡད་འདུག་ཨ། སྔོན་མ་2008ལ་བོད་ལ་འགྲོ་ཡས་ཀྱི་གོམ་བགྲོད་ཅིག་ཡོད་ཨ། དེ་དུས་ག་ནས་ཁྱོད་ཚོ་མཐོང་ཡ་མི་འདུག་ཨ། ང་ཚོ་དཔང་རྟགས་ཡོད་ད། བོད་ལ་གོམ་བགྲོད་འགྲོ་ཡས་ལ་2008ལ་སུ་སུ་ག་གྲྭ་པ་སུ་སུ་སླེབས་འདུག་ང་ཚོ་དཔང་རྟགས་ཡོད། ང་ཚོ་ཧ་གོ་གི་ཡོད་ལབ་ཡ་ཡིན་ད། འོ་དེ་འདྲ་རེད། སོང་ཙང་། གོ་ས་ལ་ཆེ་མོ་གོ་ས་ལ། གོ་ས་ལ་ཆེ་མོ་གོ་ས་ལ་ལྷག་བྱེད་པ་ཡིན་ན་ཨ་ནི་དགེ་འདུན་པ་གི་ནམ་ས་ཆོད་པ་ཡིན་ན་ཨ་ནི་མི་མང་ཡིན་ན་གི་ག་ལེ་ག་ལེ་དངོས་གནས་དྲང་གནས་ད་ལྟའི་གི་ད་དགེ་འདུན་པ་ཚང་མ་གི་ག་ནས་སླེབས་ཤག་གྲྭ་ཚང་སྤྱི་ལ་ཁོ་རང་གྱོང་རག་གི་རེད་བ། ང་ཚོ་དེ་འདྲས་མ་རེད་བ། ང་ཚོ་ཉོབ་ཆ་ཅིག་རྒྱག་དགོས་ཡོད་ན་གི་ཨོ་དགོན་པ་ནས་རྒྱབ་དགོས་རེད་ད། ཁ་ལག་ཅིག་ཟ་དགོས་ན་ང་ཚོ་དགོན་པ་ནས་ཟ་དགོས་རེད་ད། དེ་ང་ཚོ་དགོན་པ་ལ་འགྲོ་བ་ཡིན་ན་པེ་ཤག་ཡིན་ན་གི་འགྲོ་རིན་ཆོག་པ་ཟ་རིན་ཆོག་པ་དངོས་གནས། འོ་དེ་འདྲས་བྱས་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་བ། ད་ད་ལྟ་བྱེད་སྟངས་དེ་ཚོ་ལྟ་བ་ཡིན་ན། ཧ་ལས་པ་གི་དངོས་གནས་དྲང་གནས་མི་མང་ཚང་མ་སེམས་པ་སྐྱོ་བསྡད་ཡོད་རེད་ད་དེ། འོ་དེ་འདྲ་རེད། ནས་བཟང་ཕྱོགས་ནས་ལྟ་བ་ཡིན་ན་ ཁྱོད་ཚོ་གི་ནོར་འཁྲུལ་བྱས་པ་ར། ཁོ་ཚོ་གཉིས་ཀྱི་ནོར་འཁྲུལ་བྱས་པ་འདི་ལ་ཁས་ལེན་བྱེད་ལ་ཁྱོད་ཚོ་གི་དཔང་རྟགས་བྱེད་ར་བ། ཁྱོད་ཚོ་གཉིས་ནོར་འཁྲུལ་ཁས་ལེན་བྱེད་སོང་ད། ཁྱོད་ཚོ་གཉིས་ནོར་འཁྲུལ་བྱས་ར་བ། ཁས་ལེན་བྱེད་ར་བ། ཡག་པོ་རེད་ལ་ཁ་བཏགས་གཡོག་ར། ཡག་པོ་བྱས་ནས་བལྟ་བ་ཡིན་ན། འོ་དེ་འདྲ་རེད། ལགས་སོ། ད་ཏིས་རིང་པོ་འདྲ་བོ་ཆགས་སོང་། ཨ་ནི་བཀའ་དྲིན་ཆེ། ད་ང་ཚོས་ཀྱི་ཧ་ལས་པའི་གི་གཟབ་གཟབ་བྱས་ནས་མ་བྱས་པ་ཡིན་ན་ཁོ་ཚོས་དེ་གྲ་སྒྲིག་ཨང་གསར་བྱེད་དུ་ཡོད་རེད། ད་ངན་པ་སླར་གསོ་ཚང་ལབ་ཀྱི་འདུག་བ། འདི་ལ་གྲ་སྒྲིག་ཨང་གསར་བྱེད་དུ་ཡོད་རེད། ང་ཚོ་འདི་དཀྱིལ་མ་ཡིན་ལབ་མཁན་འདྲ་བོ་ད་ཚང་མ་གཅིག་ལ་སྒྲིལ་དགོས་རེད་ད། འོ་འདི་ཞུ་ཡ་ཡིན། སྐུ་མཁྱེན། ང་ཚོ་ནུས་པ་ཐོན་གྱི་རེད། ང་ཚོ་སུ་གཅིག་ལ་ང་ཚོས་ཀྱི་རེ་དགོས་ཐུག་གི་མ་རེད། ཁོ་ཚོ་འདི་ཉུང་ཤས་ཅིག་རེད་བ། ང་ཚོ་བརྒྱ་ཆ་མང་ང་འདི་90་འདི་དངོས་གནས་དྲང་གནས་ཀྱི་ཡག་པོ་ཡོད་རེད། འདི་རེ་བ་དེ་སེམས་པའི་གཏིང་ན་ཡོད་ད། འདི་ཡིད་ཆེས་ཡང་ཡོད། སོང་ཙང་འོ་འདི་ང་ཚོ་སྟོན་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་ཤག་ལབ་ནས་འོ་དེ་འདྲ་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། བཀའ་དྲིན་ཆེ། དངོས་གནས་སྐྱབས་མགོན་རིན་པོ་ཆེ་ད་རིང་ཡང་བསྐྱར་ཨ་ནི་ཕ་གིར་བརྟན་བཞུགས་ཕུལ། བཀའ་དྲིན་རྗེས་དྲན་ཕུལ། ཨེ་འདྲ་བྱེད་རོགས། དཔེ་མི་སྲིད་དགའ་ཚོར་ཡོང་གི་འདུག་ཨ་ཡ། འོ་དེ་འདྲ་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ་གནང་།